This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2144། རབ་གནས་ས་ཁྱི་ལོའི་བོད་ཟླ་3་པའི་ཚེས་3་དང་། ཕྱི་ལོ་2018་ལོའི་ཕྱི་ཟླ་4་པའི་ཚེས་18། རེས་གཟའ་ལྷག་པའི་དགོང་དྲོའི་ལས་རིམ་འདི་འགོ་འཛུགས་ཞུ་གི་ཡོད། ལས་རིམ་འདི་བཞིན་རིག་ལྡན་སྒྲོལ་མ་ལགས་ཀྱིས་བཀོད་སྒྲིག་གནང་བ་དང་། ལྡེ་ནིཤ་ལགས་ཀྱིས་འཕྲུལ་གཏོང་ཕྱག་རོགས་གནང་བའི་ཐོག་ལེ་ཚན་ངོ་སྤྲོད་དང་གསར་འགྱུར་ཁག་ཕབ་སྒྱུར་གྱིས་ཐད་ཀར་སྙན་སྒྲོན་ཞུ་མཁན་སེང་གེ་རི་བསོད་ནམས་ལྷ་མོ་ལགས་དང་གུས་པ་ཚེ་དབང་དངོས་གྲུབ་ནས་གསན་མཁན་རྣམ་པ་ལྷན་རྒྱས་ལ་མཛའ་བརྩེའི་འཚམས་འདྲི་ཞུས་པ་དང་སྦྲགས། ལེ་ཚན་ཁག་གཤམ་ལ་རིམ་པས་ངོ་སྤྲོད་ཞུ་གི་ཡིན། ད་རིང་གི་ལས་རིམ་ཁག་གི་ཐོག་མར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཇོརྗ་ཌབ་ལུ་བུཤ་མཆོག་གི་ཡུམ་བཱར་བྷ་ར་བུཤ་མཆོག་འདས་གྲོངས་སུ་ཕེབས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། ད་རིང་སྔ་དྲོ་ཐུགས་གསོའི་གསུང་འཕྲིན་ཞིག་ཁོང་ལ་སྩལ་གནང་མཛད་ཡོད་པ་སོགས་ཐེངས་འདིའི་གལ་ཆེའི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུ་དང་། རྒྱ་ནག་གཞུང་གིས་དྲ་རྒྱའི་བདེ་འཇགས་བཅའ་ཁྲིམས་དང་འགལ་བའི་ནག་ཉེས་བཙུགས་ཏེ། མཚོ་སྔོན་འབའ་རྫོང་གཙང་དགོན་དོན་གྲུབ་རབ་བརྟན་གླིང་གི་དགེ་འདུན་པ་གཉིས་འཛིན་བཟུང་བྱས་ཡོད་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། ཡང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ལོ་འཁོར་ཚོགས་ཆེན་ཐེངས་34་པ་དེ་ད་རེས་ཚོགས་གནང་བའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། དེ་ནས་ཤེས་ཡོན་སློབ་གསོའི་ལེ་ཚན་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས། དེང་དུས་ཤེས་ཡོན་ལམ་ལུགས་དང་ཕྱི་དངོས་པོ་དང་དཔལ་འབྱོར་ཡར་རྒྱས་གལ་ཆེན་པོ་བརྩི་བཞིན་ཡོད་པའི་སློབ་ཁྲིད་ཐབས་ལམ་ལ་འགྱུར་བ་བཏང་ནས་ཕྲུ་གུའི་སེམས་ནང་ལ་བྱམས་བརྩེ་གོང་འཕེལ་གྱི་སློབ་གསོ་སྤྲོད་རྒྱུ་དེ་གལ་ཆེན་པོ་ཡིན་པའི་དགོངས་གཞི། དེང་སང་ཨ་མི་རི་ཀ་དང་ཁེ་ན་ཌ་གའི་ཤེས་ཡོན་སློབ་གསོའི་ནང་དངོས་སུ་ལག་ལེན་བསྟར་བཞིན་པའི་སྐོར་གནས་ཚུལ་ཕྱོགས་སྒྲིག་ཞུས་པ་ཞིག་དང་། དེ་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དང་། མཇུག་ཏུ་དཔེ་དེབ་ཀྱི་སྐྱེད་ཚལ་ཞེས་པའི་ལེ་ཚན་བཅས་ད་རིང་གི་གསར་འགྱུར་དང་ལེ་ཚན་གཞན་ཁག་གི་རྗེས་སུ་རིམ་པས་སྙན་སྒྲོན་ཞུ་གི་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཇོརྗ་ཌབ་ལུ་བུཤ་མཆོག་གི་ཡུམ་བཱར་བྷ་ར་བུཤ་མཆོག་འདས་གྲོངས་སུ་ཕེབས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། ད་རིང་སྔ་དྲོ་ཐུགས་གསོའི་གསུང་འཕྲིན་ཞིག་ཁོང་ལ་སྩལ་གནང་མཛད་འདུག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྩལ་བའི་ཐུགས་གསོའི་གསུང་འཕྲིན་དེའི་ནང་། ཁྱེད་ཀྱི་ཡུམ་འདས་གྲོངས་སུ་ཕེབས་པའི་ཡིད་སྐྱོ་བའི་གནས་ཚུལ་སྐོར་ཤེས་རྟོགས་བྱུང་བར། མགོན་པོ་གང་ཉིད་ཐུགས་ཕམ་ཆེན་པོ་བྱུང་བ་དང་། སྐུ་ཉིད་དང་སྐུ་ཉིད་ཀྱི་ནང་མི་སྐུ་འཁོར་རྣམས་ཡིད་སྐྱོ་བ་དང་མྱ་ངན་གྱི་དུས་སྐབས་འདིར་ངོས་ནས་དམ་པ་ཁོང་གི་ཆེད་གསོལ་འདེབས་བསྔོ་སྨོན་ཞུ་བ་དང་སྦྲགས། སྐུ་ཉིད་དང་ནང་མི་སྐུ་འཁོར་རྣམས་ལ་གདུང་སེམས་མཉམ་སྐྱེད་དང་མྱ་ངན་གུས་འདུད་ཞུ་གི་ཡོད་ཅེས་དང་། སྐུ་ཉིད་ཀྱི་ཡུམ་དགུང་གྲངས་92་ལྷག་འཚོ་བཞུགས་གནང་བ་དེ་ནི་དོན་དངོས་ཐོག་ངོ་མཚར་ཅན་ཞིག་དང་བསྔགས་བརྗོད་འོས་པ། ཡིད་སྨོན་སྐྱེ་འོས་པ་ཞིག་རེད་ལ། ཁོང་གི་སྐུ་ཚེ་དོན་དང་ལྡན་པ་ཞིག་སྐྱེལ་གནང་བ་དེར་རྗེས་སུ་ཡི་རངས་དང་དགའ་བ་སྒོམ་ཆོག་པ་རེད། དམ་པ་ཁོང་སྐུ་འཚོ་བཞུགས་རིང་ཨ་རིའི་སྲིད་འཛིན་ལས་ཐོག་ཞིག་གི་ལྕམ་སྐུ་ཡིན་པ་མ་ཟད། རྗེས་སུ་དམ་པ་ཁོང་གི་སྲས་གཅིག་ཀྱང་ཨ་རིའི་སྲིད་འཛིན་དུ་འོས་འདེམས་བྱུང་བ་དང་དུས་མཚུངས། དམ་པ་ཁོང་གིས་མི་མང་གི་ཤེས་ཡོན་ཡར་རྒྱས་གོང་འཕེལ་གཏོང་ཆེད་འབད་བརྩོན་ཆེན་པོ་གནང་སྟེ་མང་ཚོགས་ཀྱི་བློ་སྟོབས་སྤེལ་བ་དང་། རྒྱབ་སྐྱོར་གྱི་ཕྱག་ལས་གནང་བའི་གྲུབ་འབྲས་བཟང་པོ་དེ་དག་ཡུན་རིང་གནས་རྒྱུ་ཡིན་སྐོར་ཡང་བཀའ་གནང་འདུག་ད་དུང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལྕམ་བཱར་བྷ་ར་བུཤ་མཆོག་དང་ཁོང་གི་སྐུ་ཟླ་ཨ་རིའི་སྲིད་འཛིན་ཟུར་པ་ཇོརྗ་ཨེཆ་ཌབ་ལུ་བུཤ་མཆོག་རྣམ་གཉིས་ཀྱིས་རང་གི་བུ་ཕྲུག་རྣམས་ཆུང་དུས་སྤྱི་པའི་ཞབས་འདེགས་ཞུ་དགོས་པའི་སློབ་གསོ་བསྐྱོན་པ་དང་བློ་སྟོབས་སྤེལ་གནང་བར་རྗེས་སུ་ཡི་རངས་དང་བསྔགས་བརྗོད་ཀྱང་མཛད་འདུག་གོང་དུ་རོབ་ཙམ་ཞུས་ཟིན་པ་ལྟར་ཚེ་འདས་ལྕམ་བཱར་བྷ་ར་བུཤ་མཆོག་ནི་ཨ་རིའི་སྲིད་འཛིན་43་པ་ཇོརྗ་ཌབ་ལུ་བུཤ་མཆོག་གི་མ་ཡུམ་དང་སྲིད་འཛིན་41་པ་ཇོརྗ་ཨེཆ་ཌབ་ལུ་བུཤ་མཆོག་གི་སྐུ་ཟླ་ཡིན་པ་དང་། ཉེ་དུས་ཁོང་སྙུང་གཞི་བཞེས་པར་སྨན་བཅོས་མུ་མཐུད་གནང་རྒྱུ་མིན་པའི་ཐག་གཅོད་གནང་བའི་རྗེས་སུ། ཁ་སང་ཕྱི་ཟླ་4་པའི་ཚེས་17་གྱི་ཕྱི་དྲོར་འདས་གྲོངས་སུ་ཕྱིན་པའི་ཡིད་སྐྱོའི་གནས་ཚུལ་བྱུང་སྐབས། ཁོང་གི་སྐུ་ཟླ་ཨ་རིའི་སྲིད་འཛིན་ཟུར་པ་ཇོརྗ་ཌབ་ལུ་ཨེཆ་བུཤ་མཆོག་དང་དབུས་པའི་ནང་མི་སྐུ་འཁོར་རྣམས་ཁོང་གི་སར་བཞུགས་ཡོད་པའི་གནས་ཚུལ་འདུག། བོད་མཚོ་སྔོན་འབའ་རྫོང་གཙང་དགོན་དོན་གྲུབ་རབ་བརྟན་གླིང་གི་དགེ་འདུན་པ་འོད་ཆུང་རྒྱ་མཚོ་ལགས་དང་དགེ་འདུན་པ་གཞན་ཞིག་ནས་སྒེར་གྱི་སྐད་འཕྲིན་རྒྱབ་ལྗོངས་སུ་དྲ་རྒྱའི་བདེ་འཇགས་བཅའ་ཁྲིམས་དང་འགལ་བའི་པར་རིས་དང་རྩོམ་ཡིག་སྤེལ་བའི་ཉེས་མིང་འོག་ཁོང་གཉིས་ཟླ་བ་འདིའི་ཚེས་16་ཉིན་འབའ་རྫོང་ཉེན་རྟོག་ཁང་གིས་འཛིན་བཟུང་བཙན་ཁྲིད་བྱས་ཡོད་པ་དང་། རྗེས་སུ་དགེ་འདུན་པ་གཅིག་གློད་གྲོལ་བཏང་ཡོད་ཀྱང་། འོད་ཆུང་རྒྱ་མཚོ་ལགས་མུ་མཐུད་བཀག་ཉར་བྱས་ཡོད་ལུགས། དེ་རིང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་གནས་ཚུལ་སྤེལ་བཞག། ད་ལྟ་བཀག་ཉར་འོག་ཏུ་ཡོད་པའི་དགེ་འདུན་པ་འོད་ཆུང་རྒྱ་མཚོ་ལགས་ནི། མཚོ་སྔོན་ཞིང་ཆེན་རྨ་ལྷོ་ཁུལ་སོག་རྫོང་གཙང་ཨ་རིག་ཉི་ཟླ་ཡུལ་ཚོ་བདེ་ལྡན་སྡེ་བ་ནས་ཡིན་པ་དང་། གཙང་དགོན་དོན་གྲུབ་རབ་བརྟན་གླིང་གི་དགེ་འདུན་པ་ཡིན་འདུག། ཕྱི་ལོ་2008ལོའི་ས་བྱི་ཞི་རྒོལ་ཆེན་མོའི་སྐབས་སུ། གཙང་དགོན་པའི་དགེ་འདུན་པ་500ལྷག་གིས། དགོན་པའི་ཁང་ཐོག་ཏུ་བོད་ཀྱི་རྒྱལ་དར་སྒྲེང་འཛུགས་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་འཁྱེར་ནས་ཞི་རྒོལ་གནང་བར་བརྟེན། ཕྱི་ལོ་2008ལོའི་ཕྱི་ཟླ་3པའི་ནང་། གཙང་དགོན་གྱི་དགེ་འདུན་པ་མཆོག་སྤྲུལ་རྒྱ་མཚོ་ལགས་ལ་མི་ལོ་10ཡི་དུས་བཀག་བཙོན་འཇུག་བྱས་ཡོད་པ་དང་། ཁོང་དང་མཉམ་དུ་ཞི་རྒོལ་ནང་ལ་མཉམ་ཞུགས་གནང་མཁན་དགེ་འདུན་པ་གཞན་གཉིས་ཀྱང་འཛིན་བཟུང་བཙོན་འཇུག་བྱས་ཡོད་པ་རེད། ཡང་རྒྱ་ནག་གཞུང་གིས་ཕྱི་ལོ་2017ལོ་ནས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དྲ་རྒྱའི་བདེ་འཇགས་བཅའ་ཁྲིམས་ཟེར་བ་ཞིག་སྤྱི་ཚོགས་ཀྱི་ཁྲོད་ཁྱབ་བསྒྲགས་བྱས་ཡོད་པ་དང་། བོད་དང་ཡུ་གུར་གཙོས་གྲངས་ཉུང་མི་རིགས་ཀྱི་ས་ཁུལ་དང་རྒྱ་ནག་ནང་ཁུལ་སོགས་སུ་དྲ་རྒྱ་དམ་དྲག་ཤུགས་ཆེར་བཏང་ཡོད་པ་དང་། དྲ་རྒྱའི་སྟེང་རྒྱ་ནག་གི་བསམ་ཕྱོགས་དང་མི་མཐུན་པའི་གནས་ཚུལ་སྤེལ་མཁན་རིགས་ལ་ཆོས་ལུགས་ལོག་སྤྱོད་པ་དང་། འཇིགས་སྐུལ་ཐལ་སྤྱོད་རིང་ལུགས་པར་ངན་འབྲེལ་བྱེད་མཁན། མི་རིགས་མཐུན་སྒྲིལ་ལ་གཏོར་བརླག་གཏོང་མཁན་དང་ཁ་བྲལ་རིང་ལུགས་པར་ངན་སྐུལ་བྱས་ཚུལ་སོགས་ཀྱི་ཉེས་མིང་སྣ་ཚོགས་བཙུགས་ནས་འཛིན་བཟུང་བཙོན་འཇུག་བྱེད་ཀྱི་ཡོད་ལུགས། བོད་ཀྱི་དུས་བབ་ཀྱིས་དེ་རིང་གནས་ཚུལ་སྤེལ་བཞག། ཞིབ་གསལ་དགེ་འདུན་པ་གཉིས་འཛིན་བཟུང་བྱས་པའི་གནས་ཚུལ་བཞུགས་སྒར་རྡ་རམ་ས་ལ་ནས་འདི་གའི་གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་གསན་རོགས་གནང་། རྒྱ་ནག་གཞུང་གིས་སྤྱི་ལོ་2017ལོ་ཙམ་ནས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དྲ་རྒྱའི་བདེ་འཇགས་བཅའ་ཁྲིམས་ཟེར་བ་ཟིག་སྤྱི་ཚོགས་ཁྲོད་ཁྱབ་བསྒྲགས་བྱས་པ་དང་འབྲེལ། བོད་དང་ཡུ་གུར་གཙོས་གྲངས་ཉུང་མི་རིགས་ཀྱི་ས་ཁུལ་དང་རྒྱ་ནག་ནང་ཁུལ་སོགས་སུ་དྲ་རྒྱ་དམ་དྲག་ཤུགས་ཆེར་བཏང་ཡོད་པ་དང་། དྲ་རྒྱའི་སྟེང་རྒྱ་ནག་གི་བསམ་ཕྱོགས་དང་མི་མཐུན་པའི་གནས་ཚུལ་སྤེལ་མཁན་གྱི་རིགས་ཆོས་ལུགས་ལོག་སྤྱོད་པ་དང་། འཇིགས་སྐུལ་ཐལ་སྤྱོད་རིང་ལུགས་པར་ངན་འབྲེལ། མི་རིགས་མཐུན་སྒྲིལ་གཏོར་བརླག་དང་ཁ་བྲལ་རིང་ལུགས་པར་ངན་སྐུལ་བྱས་ཚུལ་སོགས་ཀྱི་ཉེས་མིང་འོག་འཛིན་བཟུང་བཙོན་འཇུག་བྱེད་ཀྱི་ཡོད་ཅིང་། བར་ལམ་མཚོ་སྔོན་གཙང་དགོན་པ་གི་དགེ་འདུན་པ་ཚོར་ཡང་། གཙང་དགོན་པའི་ཁྲིམས་ལུགས་ཁྲིམས་སྲོལ་ཞེས་པ་གི་བརྗོད་གཞིའི་འོག་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དྲ་རྒྱའི་བདེ་འཇགས་བཅའ་ཁྲིམས་ཀྱི་སྐོར་གྱི་གསོ་སྦྱོང་ཚོགས་འདུ་ཟེར་བ་བསྡུས་ཏེ། ཆབ་སྲིད་ཀྱི་སློབ་གསོ་སྤྲད་པ་མ་ཟད། དོགས་གཞིའི་འོག་གནས་ཚུལ་ཞིབ་བཤེར་བྱས་པ་བརྒྱུད། གྲྭ་འོད་ཆུང་རྒྱ་མཚོ་དང་དགེ་འདུན་པ་ཁ་ཤས་ཀྱི་འཕྲིན་སྟེགས་སུ། དྲ་རྒྱའི་བདེ་འཇགས་བཅའ་ཁྲིམས་དང་འགལ་བའི་པར་རིས་དང་རྩོམ་ཡིག་སྤེལ་ལུགས་བརྗོད་དེ། ཁོང་ཚོར་རང་སྐྱོན་ངོས་ལེན་གྱི་ཡི་གེ་འབྲི་རུ་བཅུག་ཡོད་པ་དང་། ད་ལམ་སྤྱི་ཟླ་4པའི་ཚེས་པ་16ཉིན་མོར་མཚོ་སྔོན་ཞིང་ཆེན་འབའ་རྫོང་གི་ཉེན་རྟོག་པས། དགེ་འདུན་པ་འོད་ཆུང་རྒྱ་མཚོ་དང་ཁོང་གི་རོགས་པ་དགེ་འདུན་པ་ཟིག་གློ་བུར་འཛིན་བཟུང་བཙན་ཁྲིད་ཀྱིས་དགེ་འདུན་པ་གཞན་དེ་འཕྲལ་མར་གློད་གྲོལ་བྱས་ཡོད་ན་ཡང་། དགེ་འདུན་པ་འོད་ཆུང་རྒྱ་མཚོའི་སྒེར་གྱི་སྐད་འཕྲིན་རྒྱབ་ངོས་སུ། དྲ་རྒྱའི་བདེ་འཇགས་བཅའ་ཁྲིམས་དང་འགལ་བའི་པར་རིས་དང་རྩོམ་ཡིག་སྤེལ་ལུགས་ཀྱི་ཉེས་མིང་བཀལ་ཏེ། ད་དུང་མུ་མཐུད་ཉེན་རྟོག་པས་བཀག་ཉར་དང་གནས་སྟངས་ཇི་ཆགས་གསལ་ཁ་མེད་པ་གི་སྐོར། རྒྱ་གར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་ལ་གནས་ཚུལ་འབྱོར་ལུགས། ལྟེ་གནས་ཁང་དེའི་ཉམས་ཞིབ་པ་ཁྲི་སྲོང་རྡོ་རྗེ་ལགས་ནས་ངོ་སྤྲོད་གནང་གི་འདུག། དེའི་དེ་ནས་གྲྭ་འོད་ཆུང་རྒྱ་མཚོ་ཟེར་དེ་ཡིན་ཡང་དེ་ཁོ་རང་ཡིན་པས་ན། འོད་ཆུང་རྒྱ་མཚོ་ཁོ་རང་ཡིན་པས་ན་ཁོ་དེ་ནས་དེ་གི་རེད། དེ་འདྲ་རྨ་ལྷོ་སོག་རྫོང་ཡོད་རེད། འོ་དེ་གི་ཉིམ་ཐ་ཤང་ཟེར། ཉིམ་ཐ་ཡུལ་ཚོ་ཟེར་ཡ་དེ་གི་རེད་ད། འོ་དེ་གི་ཡིན་དུས་ཨ་ནི་ཁོ་རང་ད་དགོན་པ་དེ་གཙང་དགོན་པ་ཆགས་གི་འདུག། འོ་དེ་བྱས་ནས་ཨ་ནི་ད་འདྲ་འབའ་རྫོང་གི་ད་སྤྱི་བདེ་ཉེན་རྟོག་པ་གི་ཁོ་འཛིན་བཟུང་བྱས་འདུག། ཁ་སང་ཕྱི་ཟླ་4པ་གི་ཏ་རིག་16ལ། འོ་དེ་བྱས་ནས་ཨ་ནི་ཁོ་འཛིན་དུས་ཙམ་པ་ལ་ད་རོགས་པ་སྐུ་ཞབས་གཞན་པ་ཅིག་ཡོད་ས་རེད། ཡིན་ན་ཡང་གཞན་པ་དེ་མར་མངགས་བཞག་འདུག། ཁོ་བཀག་ཉར་བྱས་བསྡད་ཤག། ད་ནམ་ཟིག་ལོག་གི་མི་དེ་འདྲ་ཚོགས་གི་ཐུག་གི་ཡོད་མ་རེད་བ། མི་དང་དེ་འདྲ་ཞིག་རེད། རྡོག་རྡོག་འདྲ་བོ་ཞུ་བ་ཡིན་ན། གཞན་ཡང་ཁོང་གིས་ད་ལྟ་ས་གནས་སུ་དམ་དྲག་ཧ་ཅང་ཆེན་པོ་ཡིན་པས། གནས་ཚུལ་དེ་བྱུང་ནས་བཟུང་འབྲེལ་བ་བྱེད་རྒྱུ་ཧ་ཅང་དཀའ་ལས་ཁག་པོ་ཡིན་པ་དང་། ཁོང་གི་གནས་སྟངས་ད་ཆ་གསལ་ཁ་མེད་པར་ལྷག་ཡོད་པ་གི་སྐོར་ངོ་སྤྲོད་གནང་གི་འདུག། ཁོང་གི་ཐོག་ནས་ཞུ་བ་ཡིན་ན་ད་ལྟ་འབྲེལ་བ་བྱེད་དཔེ་ཁག་པོ་ཡོང་གི་འདུག། ཨ་ནི་ཁ་སང་གནས་ཚུལ་དེ་གོ་ནོ་ལ་ཐུག་ཟིག་གི་གཞན་པ་དེ་གི་གནས་ཚུལ་ལྷག་པ་རེད། དེ་འདྲ་དེ་འདྲ་ཁྱོན་ནས་ད་ཕ་གི་དམ་དྲག་ཆེན་པོ་རེད་བ། སྤྱིར་བཏང་ནས་དེང་སང་དམ་དྲག་ཆེན་པོ་བྱས། འོ་དེ་འདྲ་གི་ཐོག་ནས་ད་ལྟ་གི་གནས་སྟངས་གསལ་བོ་ཟིག་ཁྱོན་ནས་ཤེས་གི་མི་འདུག། མདོ་སྨད་མཚོ་སྔོན་གཙང་དགོན་པ་གི་དགེ་འདུན་པ་འོད་ཆུང་རྒྱ་མཚོ་ལགས་ནི། དེང་སང་རྒྱ་ནག་གཞུང་གི་འཆར་འགོད་ལྟར་ན་མཚོ་སྔོན་ཞིང་ཆེན་རྨ་ལྷོ་བོད་རིགས་རང་སྐྱོང་ས་ཁུལ། རྨ་ལྷོ་སོག་རྫོང་གི་ཨ་རིག་ཉིམ་ཐ་ཡུལ་ཚོ་ནས་ཡིན་ཅིང་། ཁོང་ལ་དྲ་རྒྱའི་བདེ་འཇགས་བཅའ་ཁྲིམས་དང་འགལ་བའི་ཉེས་མིང་བཀལ་ཡོད་པ་དང་། རྒྱ་ནག་གཞུང་གི་དྲ་རྒྱའི་བདེ་འཇགས་བཅའ་ཁྲིམས་དང་འབྲེལ་ནས་བསྐུར་མི་ཆོག་པ་གི་དོན་ཚན་བརྒྱད་ཡོད་པ་ནི། ཆབ་སྲིད་ཀྱི་ཚོར་བ་སྐྱེན་པའི་བརྗོད་གཞི་གི་རིགས་བསྐུར་མི་ཆོག་པ། དཀྲོག་གཏམ་ལ་ཡིད་ཆེས་མི་བྱེད་པ་དང་དཀྲོག་གཏམ་གང་བྱུང་དུ་མི་ཤོད་པ། ནང་ཁུལ་གྱི་བཅའ་ཡིག་ཟེར་བ་གང་བྱུང་བསྐུར་མི་ཆོག་པ། ཆགས་སྲེད་དང་དུག་རྫས་འབར་གས་འཇིགས་སྐུལ་དང་འབྲེལ་བ་གི་ཆ་འཕྲིན་བསྐུར་མི་ཆོག་པ། ཧོང་ཀོང་དང་ཨོ་མིན། ཐེ་ཝན་བཅས་ཀྱི་འབྲེལ་ཡོད་གསར་འགྱུར་གཞུང་ཕྱོགས་ཀྱི་དྲ་བར་ཁྱབ་བསྒྲགས་མ་བྱས་གོང་བསྐུར་མི་ཆོག་པ། དམག་དོན་བཅའ་ཡིག་གི་གསར་འགྱུར་བསྐུར་མི་ཆོག་པ། རྒྱལ་ཁབ་ཀྱི་གསང་བ་དང་འབྲེལ་བའི་ཡིག་ཆ་གི་རིགས་བསྐུར་མི་ཆོག་པ། བདེན་མིན་དཔྱད་ཞིབ་མ་བྱས་པར་ཞལ་འདེབས་སློང་བ་གི་རིགས་བསྐུར་མི་ཆོག་པ་བཅས་ཡིན་འདུག། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་ཁག་མུ་མཐུད་ནས་གསན་རོགས་གནང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་མ་ཡན་མར་གྱི་བྱང་ཕྱོགས་ཀ་ཇིན་མངའ་སྡེའི་སྐུ་ཚབ་འཐུས་མི་རྣམས་ད་རིང་བཞུགས་སྒར་རྡ་རམ་ས་ལར་མཇལ་འཕྲད་བཀའ་མོལ་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ད་རིང་སྐུ་ཞབས་གུམ་ཤ་ཨང་ལགས་ཀྱིས་སྣེ་ཁྲིད་པའི་མ་ཡན་མར་གྱི་བྱང་ཕྱོགས་ཀ་ཇིན་མངའ་སྡེའི་སྐུ་ཚབ་འཐུས་མི་11་ཡོད་པའི་ཚོགས་ཆུང་དང་མཇལ་འཕྲད་གནང་སྟེ། བཙན་བྱོལ་བོད་མིའི་མང་གཙོའི་ཀ་བ་གསུམ་གྱི་སྒྲིག་འཛུགས་དང་། བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ལས་ཁུངས་ཁག་དང་། ལྷན་ཁང་ཁག་གི་ཉིན་རེའི་ཕྱག་ལས་གནང་ཕྱོགས་སྐོར་དང་། དེ་བཞིན་དུ་རང་དབང་ཅན་གྱི་སྡེ་ཚན་ཁག་སོགས་ཀྱི་སྐོར་ངོ་སྤྲོད་ཞིབ་ཕྲ་གནང་བ་མ་ཟད། བོད་མིའི་ངོ་བོ་སྲུང་སྐྱོབ་ཆེད་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་ལེགས་བྱང་། སྐད་ཡིག་བཅས་ཀྱི་གལ་གནད་ཁག་ཤེས་པའི་ཐོག་ནས་དེ་དག་སྲུང་སྐྱོབ་གནང་རྒྱུ་གལ་ཆེ་ཡིན་པ་དང་། དེ་བཞིན་བོད་ནང་རྒྱ་ནག་གཞུང་གི་དབང་སྒྱུར་འོག་ཆབ་སྲིད་གནས་སྟངས་སྤྱི་དང་། ལྷག་དོན་དུ་ད་ལྟའི་བོད་ནང་གི་ཛ་དྲག་གི་གནས་སྟངས་སོགས་ཀྱི་སྐོར་ངོ་སྤྲོད་གནང་འདུག། ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ད་རིང་ཕྱི་ཚེས་18་ཉིན་མ་ཡན་མར་ནས་ཕེབས་པའི་སྐུ་ཚབ་འཐུས་མི་རྣམས་ལ་མཇལ་ཁ་ཐོབ་པའི་སྐོར། སྐུ་ཚབ་ཚོགས་པ་དེ་སྣེ་ཁྲིད་གནང་མཁན་གོལ་ཤ་ཨང་ནས་འདི་ག་རླུང་འཕྲིན་ཁང་ལ་གསུངས་དོན། Today is a very, very special day for our delegation. We have a chance to have audience with His Holiness Dalai Lama. He is a very inspirational to us and also ད་རིང་ནི་ང་ཚོ་སྐུ་ཚབ་ཚོགས་པར་ཧ་ལས་པའི་དམིགས་བསལ་གྱི་ཉིན་མོ་ཡག་པོ་ཞིག་བྱུང་། ཁོང་རྣམས་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུ་རྒྱུའི་སྐལ་བཟང་གི་གོ་སྐབས་ཐོབ་པ་དང་། མགོན་པོ་གང་ཉིད་སྐུ་འཚོ་ཞིང་བཞུགས་པའི་ཨ་ཧིམ་ས་ཞེས་འཚེ་མེད་ཞི་བ་མཚོན་པའི་སངས་རྒྱས་ཀྱི་སྐུ་དངོས་ཡིན་པ་དང་། ༸གོང་ས་མཆོག་ནི་སེམས་འགུལ་ཆེན་པོ་སྟེར་ཐུབ་པའི་དབུ་ཁྲིད་ཅིག་ཡིན་པ་དང་། མགོན་པོ་གང་ཉིད་ཀྱི་ཡེ་ཤུའི་ཆོས་ལུགས་གཙོས་པའི་ཆོས་ལུགས་ཚང་མས་སྙིང་རྗེ་དང་བྱམས་བརྩེ། སེམས་བཟང་བཅས་ཀྱི་རིན་ཐང་གཅིག་མཚུངས་ཀྱི་བསླབ་བྱ་སྐྱོན་གྱི་ཡོད་སྐོར་སོགས་བཀའ་གནང་བྱུང་། ད་རེས་ཀྱི་ཉམས་མྱོང་དེ་དག་ཕྱིར་རང་གི་ལུང་པར་འཁྱེར་ནས་མི་མང་རྣམས་ལ་འགྲེལ་བརྗོད་བྱ་རྒྱུ་དང་། བཞུགས་སྒར་རྡ་རམ་ས་ལ་ནི་དོན་སྙིང་ལྡན་པའི་ས་ཆ་ཞིག་ཡིན་སྐོར་སོགས་གསུངས་འདུག། མ་ཡན་མར་ནས་ཕེབས་པའི་སྐུ་ཚབ་འཐུས་མི་11་ཡོད་པ་རྣམས་ཀྱིས་ཉིན་གཅིག་གི་གོང་ལ་བོད་མི་མང་སྤྱི་འཐུས་ལྷན་ཁང་དང་བཞུགས་སྒར་རྡ་རམ་ས་ལའི་ཁུལ་གྱི་བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དང་སློབ་གྲྭ་སོགས་ཀྱི་ནང་གཟིགས་སྐོར་ལ་ཕེབས་ཡོད་པའི་གནས་ཚུལ་འདུག། བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་མཆོག་གིས། ཨ་རིའི་ཀེ་ལི་ཧྥོར་ནི་ཡ་མངའ་སྡེའི་གྲོང་ཁྱེར་སྦག་ལིའི་གྲོང་ཁྱེར་སྤྱི་ཁྱབ་པ་མཆོག་དང་མཇལ་འཕྲད་གནང་བའི་གནས་ཚུལ་འདུག། དེ་ཡང་ཕྱི་ཚེས་17་ཉིན་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་མཆོག་དང་། བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསྟན་འཛིན་རིན་སྒྲོན་ལགས་ཀྱིས། སྦག་ལི་གྲོང་ཁྱེར་གྱི་སྤྱི་ཁྱབ་ཇོས་ཨེ་རིང་ཀོན་མཆོག་མཇལ་འཕྲད་གནང་འདུག་ལ། མཇལ་འཕྲད་སྐབས་སུ་སྐུ་ཚབ་དོན་གཅོད་མཆོག་ནས་གྲོང་ཁྱེར་དེས་དུས་རྒྱུན་དུ་བོད་རིགས་སྤྱི་མཐུན་ཚོགས་པའི་ལས་དོན་རྣམས་ལ་རྒྱབ་སྐྱོར་གནང་དང་གནང་མུས་ཡིན་པར་བརྟེན། བོད་མི་ཡོངས་ཀྱི་ཚབ་ཞུས་ནས་ཐུགས་རྗེ་ཆེ་ཞུས་པ་དང་འབྲེལ། མ་འོངས་པར་གྲོང་ཁྱེར་ལས་ཁུངས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དང་། བོད་ལུགས་ལོ་གསར་སྲུང་བརྩི་ཞུ་རྒྱུས་མཚོན་པའི་ལས་དོན་འདྲ་མིན་གྱི་ཐོག་ནས་བོད་དང་བོད་མིར་རྒྱབ་སྐྱོར་གནང་རོགས་གནང་ཞེས་ཞུས་འདུག། ལྷག་པར་དུ་བོད་ཀྱི་སྐད་ཡིག་སྲུང་སྐྱོབ་སླད། གྲོང་སྡེ་ལས་ཁུངས་ནས་མཐུན་འགྱུར་གནང་སྐྱོང་ཡོང་བའི་འབོད་སྐུལ་ཡང་ཞུས་བཞག། དེ་བཞིན་གྲོང་ཁྱེར་སྤྱི་ཁྱབ་མཆོག་ལ་བཙན་བྱོལ་བོད་མིའི་གནས་སྟངས་མཁྱེན་རྟོགས་ཀྱི་སླད་བཞུགས་སྒར་རྡ་རམ་ས་ལར་ཕེབས་གནང་ཡོང་བའི་མགྲོན་འབོད་ཡང་ཞུས་བཞག། ཡང་ཕྱི་ཚེས་16་ཉིན། བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་མཆོག་གིས་ཨ་རིའི་ནུབ་ཕྱོགས་གྲོང་ཁྱེར་སན་ཧྥ་རན་སིས་ཀོ་ནང་ལ་ཡོད་པའི་དེང་རབས་འཕྲུལ་རིག་གྲོང་སྡེ་སི་ལི་ཀོན་ཝེ་ལིའི་འགོ་ཁྲིད་དང་། རིབ་ཁོཌ་ཞེས་པའི་མཉེན་ཆས་འཕྲུལ་རིག་ལས་ཁང་གསར་འཛུགས་གནང་མཁན་གྱི་ཕྱག་རོགས་སྐུ་ཞབས་ཨེ་ལེགས་པི་ཀྲུང་ལགས་མཇལ་འཕྲད་གནང་ནས། བོད་མིའི་ཤེས་ཡོན་སྤྱི་དང་ལྷག་པར་དུ་བྱང་ཨ་རིའི་ཁུལ་གྱི་བོད་རིགས་གཞོན་སྐྱེས་སེམས་ཁུར་ཅན་རྣམས་ཀྱིས་བོད་ཀྱི་སྐད་ཡིག་ཡར་རྒྱས་གཏོང་རྒྱུའི་མ་འོངས་ལས་འཆར་ལ་རྒྱབ་སྐྱོར་གནང་སྐྱོང་ཡོང་བའི་སྐོར་སོགས་ཞུས་འདུག། སྐུ་ཞབས་ཨེ་ལེགས་པི་ཀྲུང་ལགས་ནས་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་ངོ་བོ་སྲུང་སྐྱོབ་གནང་རྒྱུར་ཐུགས་སྣང་ཆེན་པོ་གནང་བ་དང་འབྲེལ། གང་ཐུབ་རོགས་རམ་གནང་རྒྱུའི་རྣམ་འགྱུར་ཡང་སྟོན་གནང་མཛད་ཡོད་འདུག། ཡང་སྐུ་ཚབ་དོན་གཅོད་ལས་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་དང་། བོད་རིགས་འབྲེལ་མཐུད་པ་བསྟན་འཛིན་ཚེ་དཔག་ལགས་གཉིས་ཀྱིས་ཀེ་ལི་ཧྥོར་ནི་ཡ་མངའ་སྡེའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསྟན་འཛིན་རིན་སྒྲོན་ལགས་དང་ལྷན་དུ། མངའ་སྡེའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་སྐོཊ་ཝི་ནར་མཆོག་དང་། གྲོས་ཚོགས་འོག་མའི་ཚོགས་གཙོ་སྐུ་ཞབས་ཨན་ཐོ་ནི་རེན་ཀྲུན་མཆོག། དེ་བཞིན་ཁོང་གི་ཕྱག་རོགས་གྲོས་ཚོགས་འོག་མའི་དམངས་གཙོའི་རྒྱལ་སྤྱིའི་འབྲེལ་མཐུད་ལས་ཚན་པའི་འགན་འཛིན་ཨན་ཁ་ལི་ལགས་དང་། འགན་འཛིན་གཞོན་པ་ཧོར་སེ་ཨལ་ཝ་ཌོ་ར་བཅས་མཇལ་འཕྲད་གནང་སྟེ། ཉེ་ཆར་ཨ་མི་རི་ཀའི་མངའ་སྡེ་ཝིས་ཀོན་སན་ནས་བོད་ཀྱི་སྐད་ཡིག་དེར་གྲངས་ཉུང་མི་རིགས་ཀྱི་སྐད་ཡིག་ཞིག་ལ་ངོས་འཛིན་གནང་བ་ལྟར། ཨ་རིའི་ནང་གི་བོད་མིའི་མི་འབོར་མང་ཤོས་ཨང་གསུམ་པ་ཡིན་པ་ཀེ་ལི་ཧྥོར་ནི་ཡ་མངའ་སྡེའི་གཞུང་ནས་ཀྱང་དེ་མཚུངས་ངོས་འཛིན་གནང་སྐྱོང་ཡོང་བའི་འབོད་སྐུལ་ཡང་ཞུས་ཡོད་ལུགས་ཨ་རི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གིས་གནས་ཚུལ་སྤེལ་བཞག། ཡང་ཨ་མི་རི་ཀའི་CIA་གསང་བའི་ལས་ཁུངས་ཀྱི་འགན་འཛིན་མའིག་ཕོམ་པེ་ཡིས་བྱང་ཀོ་རི་ཡའི་ནང་ཕེབས་ནས་ཡུལ་དེའི་སྲིད་འཛིན་ཀིམ་ཇུང་ཨན་ལ་གསང་བའི་ཐོག་ནས་མཇལ་འཕྲད་བཀའ་མོལ་གནང་འདུག། ད་རིང་དབྱིན་ཇིའི་BBC་གཙོས་པའི་གསར་ལས་ཁང་ཁག་གིས་གནས་ཚུལ་སྤེལ་དོན་ལྟར་ན། ཨ་ ཨ་རིའི་གསང་བའི་ལས་ཁུངས་ཀྱི་འགན་འཛིན་མའིག་པོམ་པེ་དང་བྱང་ཀོ་རི་ཡའི་སྲིད་འཛིན་གཉིས་དབར་འདི་ཟླའི་ཚེས་1་ཉིན་མཇལ་འཕྲད་བཀའ་མོལ་གནང་ཡོད་པ་དང་། དེ་ནི་གཙོ་བོ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མཆོག་དང་བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇུང་ཨན་གཉིས་དབར་ཐད་ཀར་མཇལ་འཕྲད་བཀའ་མོལ་གནང་རྒྱུའི་གྲ་སྒྲིག་གནང་ཕྱིར་ཡིན་སྐོར། མཚན་འདོན་གནང་འདོད་མེད་པའི་ཨ་རིའི་གཞུང་འབྲེལ་མི་སྣ་ཞིག་གིས་གསུངས་པ་ལུང་འདྲེན་གནང་འདུག། དེ་སྔོན་ཨ་རིའི་སྲིད་འཛིན་ཊམ་མཆོག་གིས་བྱང་ཀོ་རི་ཡའི་སྲིད་འཛིན་ལྷན་དུ་ཐད་ཀར་བཀའ་མོལ་གནང་རྒྱུ་ཡིན་པའི་བརྡ་བཏང་གནང་ན་ཡང་། ད་རེས་གསང་རྒྱ་ཆེ་ལ་གློ་བུར་གྱི་མཇལ་འཕྲད་དེ་ནི་ཕྱི་ལོ་2000་ལོའི་རྗེས་སུ་བྱང་ཀོ་རི་ཡའི་མཉམ་དུ་ཨ་རིས་མཇལ་འཕྲད་གནང་བ་ཚད་མཐོ་ཤོས་དེ་ཡིན་པ་རེད། ཁ་སང་ཨ་རིའི་སྲིད་འཛིན་ཊམ་མཆོག་གིས་ཨ་རིའི་ལྷོ་ཕྱོགས་མངའ་སྡེ་ཕ་ལོ་རི་ཌའི་ནང་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་མཆོག་ལ་སྣེ་ལེན་ཞུས་རྗེས་བཀའ་མོལ་གནང་སྐབས། ཨ་རི་དང་བྱང་ཀོ་རི་ཡ་གཉིས་དབར་ཧ་ཅང་གི་ཚད་གཞི་མཐོ་བའི་ཐད་ཀར་བཀའ་མོལ་གནང་ལུགས་དང་། དེའི་ཁ་སྣོན་དུ་ལྷོ་བྱང་ཀོ་རི་ཡ་གཉིས་དབར་1950་ནས་53་བར་གྱི་ཀོ་རི་ཡའི་དམག་འཁྲུག་གཞུང་འབྲེལ་སྒོ་ནས་མཚམས་འཇོག་ཡོང་ཕྱིར་ཞི་བའི་ཆིངས་ཡིག་ཞིག་འཇོག་རྒྱུར་སྲིད་འཛིན་ཊམ་མཆོག་ནས་བྱིན་རླབས་གནང་ལུགས་ཀྱང་གསུངས་འདུག། ལྷོ་ཀོ་རི་ཡས་ཀྱང་ཀོ་རི་ཡའི་གདོང་ཐུག་དེ་གཞུང་འབྲེལ་སྒོ་ནས་སེལ་རྒྱུ་ཡིན་པའི་བརྡ་བཏང་ཡོད་པ་རེད་ལ། ཕྱི་ཟླ་4་པའི་ཟླ་མཇུག་ལ་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་དང་བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇོང་ཨུན་རྣམ་གཉིས་མཇལ་འཕྲད་ཀྱང་གནང་འཆར་ཡོད་པའི་གནས་ཚུལ་འདུག། རྒྱ་ནག་གཞུང་གིས་ཡུ་གུར་སོགས་གྲངས་ཉུང་ཁ་ཆེའི་མི་རིགས་ཀྱི་ཐོག་ལ་དྲག་གནོན་བྱ་རྒྱུ་དེ་གཏིང་ཟབ་ཏུ་བཏང་ནས། ནུབ་ཕྱོགས་མངའ་ཁུལ་ཤིན་ཅང་ནང་ཁ་ཆེའི་མི་རིགས་སྟོང་ཕྲག་མང་པོ་འཛིན་བཟུང་བྱས་ནས་ཆབ་སྲིད་ཀྱི་བསམ་བློའི་སློབ་གསོའི་ར་བའི་ནང་ལ་བཅུག་ཡོད་ལུགས་ཨ་རིའི་ཕྱི་འབྲེལ་མི་སྣ་ཞིག་གིས་གསུངས་བཞག། དེ་ཡང་ཨ་རིའི་ཤར་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་ལས་དོན་ལྷན་ཁང་གི་དྲུང་གཞོན་ཕྱག་རོགས་ལས་ཚབ་ལྕམ་ལུ་ར་སི་ཊོན་ལགས་ཀྱིས་གསུངས་པར་གཞིགས་ན། རྒྱ་ནག་གཞུང་གིས་ཡུ་གུར་ཁ་ཆེའི་མི་རིགས་ཀྱི་འགྲོ་བ་མིའི་ཐོབ་ཐང་ལ་བརྩི་སྲུང་ཞུ་གི་མེད་པའི་གནད་དོན་གྱི་ཐད་ཐུགས་འཚབ་ཆེན་པོ་ཡོད་པ་དང་། ཨ་རིའི་གཞུང་གིས་རྒྱ་ནག་ལ་འཛིན་བཟུང་བཙོན་འཇུག་བྱེད་པའི་སྐབས་ལ་ཁྲིམས་མཐུན་བྱེད་སྒོ་རྣམས་འཐུས་ཚང་གནང་དགོས་པ་དང་། འགན་འཁུར་ཤེས་པའི་ཐོག་ནས་ཕྱི་གསལ་ནང་གསལ་གནང་དགོས་པའི་འབོད་སྐུལ་ཡང་སེ་ཞུ་གི་ཡོད་ཅེས་གསུངས་བཞག། དེ་བཞིན་ཁོང་གིས། ཤིན་ཅང་ཁུལ་ནས་གནས་ཚུལ་རག་རྒྱུ་དེ་ཧ་ཅང་དཀོན་པོ་ཡིན་ཀྱང་། གྲངས་ཉུང་ཁ་ཆེའི་མི་རིགས་འཛིན་བཟུང་བྱས་པའི་གྲངས་འབོར་ནི་ཉུང་མཐར་སྟོང་ཕྲག་མང་པོ་རེད་ཞེས་གསུངས་བཞག། འདས་པའི་ལོ་གཉིས་ཙམ་ནས་བཟུང་ཤིན་ཅང་མངའ་ཁུལ་གྱི་དཔོན་རིགས་ཚོས་བདེ་སྲུང་རྟོག་ཞིབ་ཀྱི་ལས་དོན་གཞི་རྒྱ་ཆེ་རུ་བཏང་ཡོད་པ་དང་། དེ་ལྟར་བྱེད་དགོས་དོན་ནི་ཁ་ཆེའི་ཁ་བྲལ་རིང་ལུགས་འགོག་ཐབས་ཆེད་ཡིན་ལུགས་རྒྱ་ནག་གཞུང་གིས་བཤད་བཞིན་པ་རེད། འོན་ཀྱང་ཕྱི་ཕྱོགས་སུ་ཡོད་པའི་ཡུ་གུར་ཁ་ཆེའི་མི་རིགས་དང་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་ཡུ་གུར་ཁ་ཆེའི་མི་རིགས་ཀྱི་ཆོས་དང་རིག་གཞུང་། འགྲོ་འོང་གི་རང་དབང་སོགས་ལ་རྒྱ་ནག་གཞུང་གིས་དམ་དྲག་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་དང་། དེ་བཞིན་ཆོས་ཕྱོགས་ཀྱི་བྱ་བ་སྤེལ་བ་དང་། ཕྱི་རྒྱལ་དུ་ཕྱིན་པའི་ཉེས་མིང་འོག་མི་མང་མང་པོ་ཞིག་གིས་འཛིན་བཟུང་བྱེད་ཀྱི་ཡོད་པའི་སྐོར་གསུངས་བཞག། རོའི་ཊར་གསར་འགྱུར་ལས་ཁང་གིས་ཤིན་ཅང་ས་གནས་སུ་འདིའི་ཐད་ལ་བཀའ་འདྲི་ཞུས་པར། མྱུར་འཕྲིན་ཐོག་བཀའ་ལན་ཡོང་བའི་འབོད་སྐུལ་ཞུས་ཀྱང་ད་བར་བཀའ་ལན་གང་ཡང་འབྱོར་མ་བྱུང་ཞེས་རོའི་ཊར་གསར་འགྱུར་ལས་ཁང་གིས་གསུངས་འདུག། ཡང་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་ཡུ་གུར་སྐད་ཡིག་སྡེ་ཚན་གྱི་ལས་བྱེད་པ་མང་པོའི་ཕ་མ་སྤུན་མཆེད་ཤིན་ཅང་ནང་ཡོད་པ་མང་པོ་ཞིག་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ནས་ཁ་ཤས་ད་ལྟ་ཡང་གར་ཡོད་སོགས་ཀྱི་གནས་ཚུལ་ཤེས་རྟོགས་མེད་པར་གྱུར་ཡོད་པའི་གནས་ཚུལ་འདུག། ཡང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ལོ་འཁོར་ཚོགས་ཆེན་ཐེངས་34་པ་དེ་ད་རིང་ཚོགས་གནང་བའི་སྐོར་ལ། ས་གནས་ནས་པད་མ་དངོས་གྲུབ་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་དེ་གསན་རོགས་གནང་། བོད་པའི་བུད་མེད་མི་རེ་ངོ་རེར་བོད་བསྟན་པ་ཆབ་སྲིད་དང་སྤྱི་ཚོགས། དེ་བཞིན་ཁྱིམ་ཚང་བཅས་ཀྱི་འགན་ཁུར་ཡོད་སྐོར་སྦེལ་ཀོབ་བདེ་སྐྱིད་སླར་གསོའི་ས་གནས་འགོ་འཛིན་ལྷག་པ་ཚེ་རིང་ལགས་ནས། ཟླ་བ་འདིའི་ཕྱི་ཚེས་18་ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ལོ་འཁོར་ཚོགས་ཆེན་ཐེངས་34་པའི་ཐོག་ཚོགས་གནང་སོང་། ང་རང་ཚོ་བུད་མེད་མི་རེ་ངོ་རེ་ལ་བོད་བསྟན་པ་ཆབ་སྲིད་རེད། ཚོགས་པ་རེད། སྤྱི་ཚོགས་རེད། ཁྱིམ་ཚང་རེད། ཚང་མའི་གི་ལས་འགན་ཡོད་རེད། འགན་ཡོད་རེད་ཟེར་གཅིག་ཞུ་གི་ཡོད། གཉིས་པ་དེ། མི་ཐོག་དང་པོ་རྒས་ནས་ད་ག་ལ་གང་འཚམ་དེ་ནས་ཡ་འཁྱག་རེ་འཁྱོག་རེ་ལག་པ་ལ་འཁར་རྒྱུག་བྱེད་བྱེད་ཡོང་གི་འདུག་ཨ། ཨ་ནི་ང་ཚོ་གཞོན་པ་དེ་ཚོ་དེ་མ་མུ་མཐུད་བྱས་ཚོགས་པ་དེ་གནས་དགོས་ཀྱི་ཡོད་ན་འདུག་སེ་བྱས་ཚོགས་མི་གསར་པ་དེ་ཕེབས་དགོས་ཀྱི་རེད། ད་རིང་སྦེལ་ཀོབ་བོད་ཕྲུག་ཁྱིམ་སྡེའི་བདེ་སྐྱིད་ཚེ་རིང་ཚོགས་ཁང་གི་ནང་དུ། ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ལོ་འཁོར་ཚོགས་ཆེན་གྱི་ཐོག་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱི་ས་གནས་འགོ་འཛིན་དང་འགོ་འཛིན་ལས་ཚབ་ཀྱིས་གཙོས་པའི་ས་གནས་བུད་མེད་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་གི་ཚོགས་གཙོ་འཐུས་མི་རྣམ་པ་དང་། གཞན་ཡང་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་རྒྱུན་ལས་ཚོགས་མི་རྣམ་པ་ལྷན་འཛོམས་ཀྱི་ཐོག་སྦེལ་ཀོབ་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་སྒྲོལ་མ་ལགས་ནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་བྱུང་རིམ་ངོ་སྤྲོད་དང་འབྲེལ། བོད་ཀྱི་བུད་མེད་ལྷན་ཚོགས་དེ་བཞིན་བསྐྱར་གསོ་གིས་རྒྱ་སྐྱེད་བྱུང་བ་དེ་ནི། གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་། རྒྱུན་ལས་གོང་མ་ཚོས་སྐུ་ལས་བསྐྱོན་ཞིང་ཚོགས་མི་ཚོས་རྒྱབ་སྐྱོར་གནང་བ་ལ་བརྟེན་ནས་བྱུང་བ་ཞིག་ཡིན་སྐོར་གསུངས་གནང་སོང་། སླར་གསོ་ཞུས་པ་ནས་བཟུང་ད་ལྟ་བར་ཡར་རྒྱས་དང་རྒྱ་སྐྱེད་ཀྱི་ གྲུབ་འབྲས་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་རེད། དེའི་སྒང་ལ་རྒྱུན་ལས་གོང་མ་རྣམས་ཀྱི་སྐུ་ལས་བསྐྱོན་ནས་ཚོགས་མི་རྣམས་ཀྱི་རྒྱབ་སྐྱོར་ལ་བརྟེན་པའི་གྲུབ་འབྲས་ཅིག་ལ་ངོས་འཛིན་ཞུ་གི་ཡོད་ཞུ་ཡ། ལྷན་ཚོགས་དེའི་ཐོག་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཞོན་ཉི་མ་སྲིད་གཅོད་ལགས་ནས། ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་འདས་པའི་ལོ་ངོ་གཅིག་གི་རིང་། ཆོས་དང་ཆབ་སྲིད། སྤྱི་ཚོགས་ཞབས་ཞུ་དང་། ཤེས་ཡོན་དང་འཕྲོད་བསྟེན་སོགས་ཀྱི་ཐད་ལས་འགུལ་འདྲ་མིན་སྤེལ་བའི་ལས་བསྡོམས་སྙན་སྒྲོན་ཞུས་གནང་སོང་། 2018 ཟླ་བ་3 པའི་ཚེས་12ཉིན་བོད་ཀྱི་རྒྱལ་ས་ལྷ་སར་རྒྱ་དམར་གྱི་དྲག་གནོན་འོག་བཙན་འཛུལ་ལ་བོད་ཀྱི་བུད་མེད་རྣམས་ཀྱིས་ཞི་རྒོལ་གྱེན་ལངས་བྱས་ཏེ། མི་ལོ་59འཁོར་བའི་དུས་དྲན་སྲུང་བརྩིའི་སླད། མངའ་སྡེ་གྲོང་ཁྱེར་མེ་སོར་དུ་གཞི་རྒྱ་ཆེ་བའི་རྔམ་སྟོན་ཁྲོམ་སྐོར་ཞུས་པ་དང་སྦྲགས། ཡུལ་སྐད་དང་དབྱིན་སྐད་ཐོག་ཡིག་ཆ་འགྲེམས་སྤེལ་དང་གསར་འགོད་གསལ་བསྒྲགས་རྒྱ་གང་ཆེ་ཞུས། དེ་བཞིན་ཡང་ལྷན་ཚོགས་དེའི་ཐོག་ས་གནས་ཀྱི་རྩིས་པ་བསྟན་འཛིན་སྒྲོལ་མ་ལགས་ནས་ལོ་འཁོར་གཅིག་གི་རྩིས་ཁྲ་སྙན་སྒྲོན་ཞུས་མཚམས་སུ། ས་གནས་བུད་མེད་ལྷན་ཚོགས་ཀྱི་སྐབས་11པའི་རྒྱུན་ལས་དང་རུ་དཔོན་ལས་རྒྱུན་ཟིན་པ་རྣམས་ལ་ལེགས་གསོལ་མཇལ་དར་སྒྲོན་པ་དང་། སྐབས་12པའི་རྒྱུན་ལས་དང་རུ་དཔོན་གསར་པ་རྣམས་ལ་འཚམས་ཞུའི་མཇལ་དར་སྒྲོན་ཏེ་སྦེལ་ཀོབ་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ལོ་འཁོར་ཚོགས་ཆེན་དེ་བཞིན་མཇུག་སྒྲིལ་བྱུང་ཡོད་པ་རེད། ཚོགས་གཞོན་ཉི་མ་སྲིད་གཅོད། དྲུང་ཆེ་ དེ་ལྟར་བོད་ཀྱི་བུད་མེད་ལྷན་ཚོགས་དེ་བཞིན་ཕྱི་ལོ་1959ལོའི་ཟླ་བ་3པའི་ཚེས་12ཉིན་བོད་ནང་རྒྱ་དམར་གྱི་བཙན་འཛུལ་དྲག་གནོན་ལ་མི་བཟོད་པར། བོད་ཀྱི་རྒྱལ་ས་ལྷ་སའི་ནང་ཆོལ་གསུམ་བོད་ཀྱི་བུད་མེད་རྣམས་ཀྱིས་མ་གྲོས་བསམ་པ་གཅིག་གྱུར་སྒོ་ནས་ཞི་བའི་གྱེན་ལངས་ཀྱི་ལས་འགུལ་སྤེལ་ཏེ། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྒྲིག་འཛུགས་དེ་བཞིན་དབུ་བརྙེས་པ་ཞིག་ཡིན་པ་དང་། དེ་རྗེས་བཙན་བྱོལ་ནང་ཕྱི་ལོ་1984ཟླ་བ་9པའི་ཚེས་10ཉིན་བོད་ཀྱི་བུད་མེད་ལྷན་ཚོགས་དེ་བཞིན་བསྐྱར་གསོ་ཞུས་ཏེ། ད་ལྟའི་ཆར་སྒྲིག་འཛུགས་དེའི་ཁྱབ་ཁོངས་འཛམ་གླིང་ནང་ཨེ་ཤི་ཡ་དང་ཨ་རི། ཡུ་རོབ་དང་ཨོ་སི་ཀྲོ་ལི་ཡ་བཅས་གླིང་ཕྲན་ཁག་བཞིའི་ནང་ལྷན་ཚོགས་དེའི་ཡན་ལག་ས་གནས་ཁག་58ཀྱི་ནང་ཚོགས་མིའི་གྲངས་17000ཙམ་ཞིག་ཡོད་པའི་ནང་ཁོངས་ནས། སྦེལ་ཀོབ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ནང་ཚོགས་མིའི་གྲངས་527ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། དེ་ནས་ཤེས་ཡོན་སློབ་གསོའི་ལེ་ཚན་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། དེང་དུས་ཤེས་ཡོན་ལམ་ལུགས་ནང་ཕྱི་དངོས་པོ་དང་དཔལ་འབྱོར་ཡར་རྒྱས་གལ་ཆེན་པོ་བརྩི་བཞིན་ཡོད་པའི་སློབ་ཁྲིད་ཐབས་ལམ་ལ་འགྱུར་བ་བཏང་ནས། ཕྲུ་གུའི་སེམས་ནང་བྱམས་བརྩེ་གོང་འཕེལ་གྱི་སློབ་གསོ་སྤྲོད་རྒྱུ་དེ་གལ་ཆེན་པོ་ཡིན་པའི་དགོངས་གཞི། དེ་རིང་ཁ་སང་ཨ་མི་རི་ཀ་དང་ཁེ་ན་ཌའི་ཤེས་ཡོན་སློབ་གསོའི་ནང་དངོས་སུ་ལག་ལེན་བསྟར་བཞིན་ཡོད་པའི་སྐོར་ལ། རིག་ལྡན་སྒྲོལ་མ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། འདས་པའི་ལོ་མང་རིང་ནུབ་ཕྱོགས་ཡུལ་ཁག་གཙོས་པའི་འཛམ་གླིང་གི་ས་ཕྱོགས་གང་སར་ཆིབས་བསྒྱུར་བསྐྱངས་པའི་སྐབས། ཕྲུ་གུའི་ཤེས་ཡོན་སློབ་ཁྲིད་ཀྱི་ནང་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་གོང་འཕེལ་དང་། ཡང་ཕྲུ་གུའི་སེམས་རྒྱུད་ལ་བྱམས་བརྩེའི་ཚོར་སྣང་སླེབས་ཐུབ་པ་བྱ་རྒྱུ་ཧ་ཅང་གལ་ཆེ་ཡིན་པ་བཀའ་གནང་བཞིན་ཡོད་པ་ལྟར། ཉེ་བའི་ཆར་ཨ་མི་རི་ཀ་དང་ཁེ་ན་ཌ་གཙོས་པའི་རྒྱལ་ཁབ་ཁག་ཅིག་གི་ནང་ཤེས་ཡོན་སློབ་ཁྲིད་དང་འབྲེལ་བའི་མཁས་པ་ཁག་ཅིག་གིས་ཉམས་ཞིབ་གནང་བ་དང་། ཡང་ཤེས་ཡོན་སློབ་གསོའི་ལས་དོན་གྱི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དེ་དག་ལག་བསྟར་གནང་བཞིན་ཡོད་པའི་སྐོར་གསན་མཁན་རྣམ་པ་ཚོར་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་དུས་ཤེས་ཡོན་ལམ་ལུགས་ཀྱི་ནང་ཕྱིའི་དངོས་པོ་དང་གནས་སྐབས་ཀྱི་བདེ་བར་གལ་ཆེན་པོ་བརྩིས་ཏེ་སློབ་ཁྲིད་བྱེད་ཀྱི་ཡོད་པའི་གཟིགས་ཚུལ་བྱུང་ཡོད་ན་ཡང་། སེམས་ཀྱི་བདེ་སྐྱིད་བསྐྲུན་ཐབས་བྱེད་རྒྱུ་དེ་གལ་ཆེན་པོ་ཡིན་སྟབས། དེར་གཞིགས་པའི་སེམས་ཀྱི་ཚོར་སྣང་གི་ཐོག་དོ་སྣང་དང་སློབ་གསོ་སྤྲོད་ཐུབ་པ་ཡིན་ན་ཕན་ཐོགས་ཡོང་གི་ཡོད་པར་བཀའ་གནང་གི་ཡོད་པ་བཞིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གསུང་སྒྱུར་ཞབས་ཞུ་བ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་འགྲེལ་བརྗོད་གནང་ཡ་ལ། སྐྱབས་མགོན་རིན་པོ་ཆེ་ད་འདས་པའི་ལོ་མང་པོ་ཞེ་པོ་ཅིག་ནང་ལོགས་ལ་ཡ་ཅིག་གཞི་མའི་བླང་དོར་དང་བཟང་སྤྱོད་སྤེལ་ཡག་གི་སྐོར་ལ་ཡ་ཕྱག་དེབ་གཉིས་ཆེན་པོ་གཉིས་བཀའ་རྩོམ་གནང་ཡོད་རེད། ཨ་ནི་དེའི་སྒང་ལ་ཡ་ད་ག་འདྲ་རྩ་བའི་སྐྱབས་མགོན་རིན་པོ་ཆེའི་དགོངས་པ་བཞེས་སྟངས་ལྟེ་བ་རུ་དེ་སྤྱི་བཏང་མ་གཞི་དེ་སྔ་ལོ་རྒྱུས་ཀྱི་ཐོག་ནས་བཟང་སྤྱོད་སྤེལ་བའི་སྐབས་ལ་ཡ་སྙིང་རྗེ་སྤེལ་ཡ་དང་གཞན་ཕན་དང་ཚུལ་བསླབ་བྱ་དེ་གྱད་དེ་ཆོས་ཀྱི་ཐོག་ནས་རྒྱ་མཚོ་རྒྱབ་ཀྱི་ཡོད་རེད། ཡིན་ནའི་ད་ཆོས་ལུགས་ཀྱི་ཐོག་ནས་གཞན་ཕན་དང་བཟང་སྤྱོད་སྤེལ་ཡ་དེ་ཆོས་དད་པ་ཡོད་མཁན་ཅིག་ལ་མ་གཏོགས་ཞེ་དྲག་ཤུགས་རྐྱེན་ཐེབས་ཀྱི་མ་རེད་བ། ད་ད་ལྟའི་དུས་ཚོད་ལ་ཡང་གོ་ལ་གཅིག་གྱུར་གྱི་དུས་ཚོད་དེ་སྐབས་དེ་གང་ལྟར་ཅིག་སྤྱི་ཐོག་ནས་གང་ལྟར་ཆོས་དད་བྱེ་བྲག་པ་ཅིག་ལ་དམིགས་བསལ་ལྟོས་མི་དགོས་པའི་ཆོས་ཀྱི་ལྟ་བ་བྱེ་བྲག་པ་ཅིག་ལ་དམིགས་བསལ་ལྟོས་མི་དགོས་པའི་ཐོག་ནས་ཨ་ནི་ཡང་བཟང་སྤྱོད་སྤེལ་སྟངས་ཀྱི་ཐབས་ལམ་ཅིག་ཏན་ཏན་ཡོང་དགོས་ཀྱི་རེད། ན་ལྷག་པར་དུ་སྐྱབས་མགོན་རིན་པོ་ཆེའི་དགོངས་བཞེད་ལ་ཡ་གང་ལྟར་ཅིག་འགྲོ་བ་མིའི་གང་ལྟར་སོ་སོའི་ཅིག་སྐད་ཡིག་འདྲ་མི་འདྲ་དང་མི་རིགས་འདྲ་མི་འདྲ་དང་ཆོས་དད་འདྲ་མི་འདྲ་ག་འདྲའི་ཁྱད་པར་ཡོད་ནའི་མེད་ནའི་གཞི་མའི་རང་བཞིན་ལ་ཡ་འགྲོ་བ་མི་ཚང་མ་གཅིག་གྱུར་ཡིན་རེད། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་གྱུར་རེད། དེ་ཡིན་ཙང་མི་ཚེ་སྐྱེལ་བའི་སྐབས་ལ་རྩ་བའི་དམིགས་ཡུལ་ལ་ཡ་བདེ་བ་སྒྲུབ་པ་དང་སྡུག་བསྔལ་སེལ་ཡ་ཐབས་ལམ་དེ་ག་ཐོག་ནས་འགྲོ་བཞག་དུས་སྐབས་ལ། གཅིག་གཞི་ཡི་གནས་ཚུལ་སྒང་ལ་སླེབས་དུས་སྐབས་ལ་མི་ཚང་མའི་རང་བཞིན་གཅིག་གྱུར་ཡིན་དུས་སྐབས་ལ། རང་བཞིན་གཅིག་གྱུར་དེའི་གནས་བབ་འདིའི་ཐོག་ནས་བཟང་སྤྱོད་སྤེལ་ཡག་ཐབས་ལམ་ཅིག་ཏན་ཏན་ཡོང་དགོས་ཀྱི་རེད། ཨ་ནི་གང་ལྟར་ཅིག་སོ་སོའི་བདེ་སྐྱིད་ཀྱི་ཐོག་ལ་བཤད་པ་ཡིན་ནའི་ཅིག་སེམས་བཟང་པོ་བྱས་པ་དང་དེ་འདྲའི་གི་ཐོག་ནས་སོ་སོའི་མི་ཚེ་སྐྱིད་པ་ཡོང་བ་དང་། བཟའ་ཚང་གང་ལྟར་ཅིག་མཐུན་པ་ཡོང་བ་དང་། སྤུ་གུ་གསོ་སྐྱོང་ལ་ཁྱད་པར་ཡོད་པ་དང་། སྤྱི་ཚོགས་ཁོ་རའི་ནང་ལ་ཁྱད་པར་འགྲོ་གི་ཡོད་པ་དེ་ང་ཚོ་གང་ལྟར་ཅིག་རྣམ་དཔྱོད་བེད་སྤྱོད་བྱས་པ་ཡིན་ན་མི་དཀྱུས་མའི་ཉམས་མྱོང་ཐོག་ནས་བཤད་ཐུབ་ཀྱི་ཡོད་དུས་སྐབས་ལ། ད་འདི་སྤེལ་ཡག་གི་ཐབས་ལམ་ཅིག་དགོས་ཀྱི་འདུག་ད་ཡིན་ནའི་དེ་སྔ་ཡིན་ན་བཟང་སྤྱོད་ཚང་མ་ཆོས་ཀྱི་ལྟ་བ་ཅིག་ལ་གཞི་ལ་བཞག་བྱས། དཔེར་ན་ང་རང་ཚོ་ནང་པ་ཡིན་ན་ལས་རྒྱུ་འབྲས་སྐད་ཆ་བཤད་ཀྱི་རེད། འཇིག་རྟེན་བྱེད་པ་པོ་དཀོན་མཆོག་ཁས་ལེན་མཁན་ཡིན་ན་ནི་དཀོན་མཆོག་གི་བཀའ་དང་འགལ་མ་འགལ་དང་། བཟང་དང་ངན་གྱི་ཐིག་རྒྱབ་མཁན་དེ་དཀོན་མཆོག་གི་ཐིག་རྒྱབ། ཨ་ནི་དཀོན་མཆོག་གི་ཐིག་རྒྱབ་པ་དེ་ར་བ་ལ་བསྡད་པ་ཡིན་ན་ནི་ངན་པའི་བྱ་བ་དང་། དཀོན་མཆོག་གི་ཐིག་རྒྱབ་པ་དེ་ར་བ་ལས་ནང་ལ་བསྡད་པ་ཡིན་ན་དགེ་སྡིག་སྐད་ཆ་བཤད་ཡོང་དུས་སྐབས་ལ། ད་འདི་བཤད་ས་མེད་དུས་སྐབས་ལ། ད་དེ་ཆོས་དད་ཁྱེར་མ་ཡོང་པ་ཡིན་ན། འོ་ན་ག་འདྲས་བྱེད་དགོས་ཟེར་ན། ཆོས་དད་ཁྱེར་མ་ཡོང་པ་ཡིན་ན་འགྲོ་བ་མི་གཅིག་གྱུར་གྱི་ཉམས་མྱོང་གཅིག་གྱུར་དང་། ཨ་ནི་ཅིག་རྣམ་དཔྱོད་བེད་སྤྱོད་བྱས་བྱས་ཡོད་པ་ཅིག་དང་། ལྷག་པར་དུ་ཚན་རིག་གི་ཐོག་ནས་ཨ་ནི་གྲུབ་དོན་རྙེད་བཞག་པ་དེ་འདྲའི་གི་ཐོག་ནས་ཨ་ནི་གསལ་བཤད་བྱས་པ་ཡིན་ན་ཐབས་ཤེས་ཡོད་རེད། བཀའ་གནང་གི་ཡོད། ད་དེ་འདྲའི་གི་ཐོག་ནས་གང་ལྟར་སེམས་དང་སྲོག་གི་ཚོགས་པའི་ཚོགས་མི་ནང་ལོགས་ལ་ད་ཚན་རིག་པ་སྟོང་ཕྲག་ཁ་ཤས་ཡོད་རེད། ཁོ་ཚོ་མང་པོ་ཅིག་གི་ཤུགས་རྐྱེན་ཐེབས། ཨ་ནི་དེ་ནང་བཞིན་གྱི་ཤེས་ཡོན་མཁས་པ་དགེ་རྒན་དང་སློབ་གྲྭ་ཁག་མང་པོ་ཅིག་གི་ནང་ལོགས་ལ་ཡང་དེའི་བསམ་བློ་ཤུགས་ཆེན་པོ་སླེབས་ཀྱི་ཡོད་རེད། སྤྱི་ཚོགས་ལ་བརྟེན་པའི་ཚོར་མྱོང་ལ་གདོང་ལེན་གནང་ཕྱོགས་ཀྱི་སློབ་སྦྱོང་གནང་སྟངས་སྐོར་ལ་ཕྱག་ལས་གནང་ནས་ལོ་ངོ་30་ཙམ་ཕྱིན་པའི་བྷི་ཊིཤ་ཀོ་ལམ་བི་ཡ་གཙུག་ལག་སློབ་གྲྭ་ཆེན་མོའི་སློབ་དཔོན་ལྕམ་ཀིམ་པར་ལི་ཡིས་ཨ་མི་རི་ཀ་གཙོ་བོར་བྱས་པའི་འཛམ་གླིང་ཁྱོན་ཡོངས་སུ་སེམས་ཚོར་གྱི་སློབ་གསོ་རྒྱ་སྐྱེད་འགྲོ་བཞིན་པའི་སྐོར་ལ་ཞིབ་འཇུག་གནང་པའི་སྙན་ཐོ་ཞིག་ཁ་སྔོན་ཕྱི་ཟླ་3་པའི་ནང་བཞུགས་སྒར་རྡ་རམ་ས་ལར་སྐོང་ཚོགས་གནང་པའི་སེམས་དང་སྲོག་གི་ལྷན་ཚོགས་ཐེངས་33་པའི་ཐོག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་དེ་གར་ཕེབས་པའི་སེམས་ཁམས་རིག་པའི་ཚན་རིག་མཁས་པ་ཚོར་སྙན་སེང་ཞུས་གནང་ཡོད་པ་རེད། They also increased in their kind behavior, in their academic achievement or their grades, and they decreased in aggression as well as in emotional distress. And so the research is really now going around the world showing that when you educate the heart, it doesn't interfere with academic achievement. It actually helps students do better. They're more likely to graduate from high school, earn a college degree, and enter as citizens into our world. So the evidence is very strong right now. And so what that has led to is the growth of this around the world. There are many countries, 34 countries around the world, who are doing SEL programs, social and emotional learning, secular ethics, educating the heart of children. And many ལྕམ་ཀིམ་པར་ལིས་གསུངས་ན། འཛིན་གྲྭའི་ནང་སློབ་ཚན་དེའི་རིགས་ལེན་མཁན་གྱི་སློབ་ཕྲུག་ཚོར་སྤྱི་ཚོགས་ལ་བརྟེན་པའི་མྱོང་ཚོར་ལ་གདོང་ལེན་བྱ་ཕྱོགས་གཅིག་པུ་མ་ཡིན་པར། གཞན་ལ་སེམས་ཁུར་དང་དེ་བཞིན་སློབ་སྦྱོང་ཡར་རྒྱས་ཕྱིན་ཡོད་པ་སོགས་མི་འདྲ་བ་མཐོང་རྒྱུ་ཡོད་པའི་སྐོར་གསུངས་འདུག་ད་ག་ནང་བཞིན་ཨ་མི་རི་ཀའི་ནང་ཆ་བཞག་པ་ཡིན་ན། 2017་གྱི་མཚམས་ལ་མངའ་སྡེ་50%འི་ནང་སློབ་ཚན་དེ་ཁྲིད་བཞིན་ཡོད་པ་གསུངས་ཏེ། འཛམ་གླིང་ཁྱོན་ཡོངས་སུ་རྒྱལ་ཁབ་34་ཙམ་གྱིས་ད་ལྟའི་ཆར་སྤྱི་ཚོགས་ལ་བརྟེན་པའི་མྱོང་ཚོར་ལ་གདོང་ལེན་གྱི་སློབ་ཚན་སློབ་ཁྲིད་བྱེད་ཀྱི་ཡོད་པ། དེ་ནི་དགེ་རྒན་གྱི་གྲངས་འབོར་ནས་ཆ་བཞག་པ་ཡིན་ན། དགེ་རྒན་ས་ཡ་1་དང་ཕྱེད་ཀ་དང་སློབ་ཕྲུག་ས་ཡ་25་ཙམ་ལ་ཁྱབ་ཐུབ་པ་བྱུང་ཡོད་པའི་སྐོར་ཁོང་གིས་འགྲེལ་བརྗོད་གནང་བཞག། Standards. So what it means that at the level of policy, the policymakers are saying in addition to teaching reading, writing, math, science, students are also learning how to manage their emotions, how to get along with others. And this has ended up reaching 1.5 million teachers and 25 million students are having social and emotional learning programs. So remarkable that it's really growing. ནུབ་ཕྱོགས་རྒྱལ་ཁབ་ཀྱི་ནང་སློབ་ཚན་དེའི་རིགས་ཆོས་དང་མ་འབྲེལ་བའི་ཐོག་ནས་སློབ་གྲྭའི་ནང་སློབ་ཁྲིད་གནང་གི་ཡོད་པའི་སྐོར་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་མུ་མཐུད་འགྲེལ་བརྗོད་གནང་ཡ་ལ། ལྷག་པར་དུ་ནུབ་ཕྱོགས་སྤྱི་ཚོགས་ནང་ཆ་བཞག་པ་ཡིན་ན། ཆོས་དང་སྲིད་ཀྱི་དབྱེ་འབྱེད་བཏང་བྱས། སོ་སོ་སྒེར་གྱི་ཆོས་ལུགས་ག་རེ་ཡིན་ནའི་མིན་ནའི་སྤྱི་པའི་ས་ཆའི་སྒང་ལ་ཡང་ཆོས་དང་མ་འབྲེལ་བའི་ཐོག་ནས་བཤད་པ་བྱེད་ཡ་ཅིག་ཁོ་རྩལ་འདོན་བྱེད་ཀྱི་ཡོད་དུས་སྒང་ལ། སྐྱབས་མགོན་རིན་པོ་ཆེ་དགོངས་པ་བཞེས་སྟངས་དེ་ཁོ་ཚོ་བོད་ཀྱི་འཇུག་པོ་བྱས། ད་དེ་འདྲའི་གི་ཐོག་ནས་ཐབས་ལམ་མང་པོ་ལག་ལེན་མང་པོ་སྤེལ་ཡོད། སེམས་དང་སྲོག་གི་ཚོགས་པའི་ཐོག་ནས་དམིགས་བསལ་སྡིངས་ཆ་ཅིག་བཟོས་བྱས། ད་སྡིངས་ཆ་དེའི་སྒང་ལ་ཡ་གང་ལྟར་ཚན་རིག་པ་ད་ལྟ་བར་དུ་ཀླད་རྩའི་ཚན་རིག་གི་ཐོག་ནས་ཞིབ་འཇུག་བྱེད་མཁན་དང་། དཔེར་ན་ཅིག་སྤུ་གུ་ལ་བཟང་སྤྱོད་བསླབ་དགོས་ཀྱི་ན། ད་བཟང་སྤྱོད་བསླབ་ཡས་ཀྱི་ཆ་རྐྱེན་རེད་པ་དེ་ད་མ་སོང་ནས་ལོ་ག་ཚོད་ཙམ་ནས་འགོ་བཙུགས་ཀྱི་ཡོད་རེད། སྤུ་གུའི་གཤིས་ཀ་དང་མ་སོང་ནས་ཁྱད་པར་ཡོང་ཡས་དེ་ལོ་ག་ཚོད་ཙམ་ནས་ཁྱད་པར་འགྲོ་གི་ཡོད་རེད། ཨ་ནི་སྤུ་གུ་ཆུང་ཆུང་ལ་ཡ་བསླབ་པ་ཡིན་ན། ཨ་ནི་བསླབ་ཡས་ཀྱི་ཐབས་ལམ་ག་རེ་ཡོད་རེད། དཔེར་ན་དྲན་པ་བསྟེན་སྟངས་རེད། ཤེས་བཞིན་གྱི་བྱ་ར་བྱས་བྱས་ད་ག་འདྲ་ངས་དེ་ཅིག་བྱས་ན་འགྲིག་མ་རེད་བསམ་བསམ་ཅིག་གི་སྟངས་འཛིན་བྱེད་ཡས་ཀྱི་ནུས་པ་དེ་ག་དུས་ཡོང་མ་ཡོང་ད་རྩིས་ཁྲ་ད་ཁོང་ཚོ་ཀླད་རྩའི་ཚན་རིག་གི་ཐོག་ནས་འགྲེལ་བཤད་བརྒྱབ། ཨ་ནི་Child Developmental Psychologist ལབ་དུས་སྐོར་ལ་བྱིས་པ་འཚར་ལོངས་བྱེད་པའི་ཐོག་ལ་ཡང་དམིགས་བསལ་དཔྱད་པ་བྱེད་མཁན་གྱི་སྡེ་ཚན་ཁག་ཁག་ཡོད་རེད། བསམ་བློའི་ཚན་རིག་ཁོང་ཚོས་ད་ཡང་ཅིག་འདས་པའི་ལོ་མང་པོའི་ཐོག་ནས་ཞིབ་འཇུག་བྱས་བྱས་སྤུ་གུ་ལོ་ད་ག་ཚོད་སླེབས་པས་ན་བློ་ཡི་ནུས་པ་ད་ག་ཚོད་སྐྱེ་ཡོང་གི་རེད། སྤུ་གུ་ལོ་ད་ག་ཚོད་སླེབས་པས་ན་བློ་ཡི་ནུས་པ་ད་ག་ཚོད་སྐྱེ་ཡོང་གི་རེད་ཟེར་ནས་ཁོང་ཚོ་ཚན་རིག་ཐོག་ནས་ཞིབ་འཇུག་བྱས་བཞག་པ་ཡོད་ཙང་ད་དེ་ཚོའི་ཚན་རིག་པ་དེ་ཚོ་སྐད་ཆ་བཏང་། ཨ་ནི་ཡང་ནང་པའི་མཁས་པ། དཔེར་ན་ནང་པའི་གཞུང་ནས་གང་ལྟར་ཅིག་བློ་སྦྱང་ཡག་གི་ཐབས་ལམ་མང་པོ་གསུངས་ཡོད་རེད། བློ་སྦྱང་ཡག་ཐབས་ལམ་མང་པོ་གསུངས་པའི་སྐབས་ལ་ཡང་ཨ་ནི་བསམ་པ་ཡུལ་ལ་འཇུག་སྟངས། ཡིད་ལ་བྱེད་པ་གི་བློ་དམིགས་པ་གཅིག་ལ་གཏད་སྟངས། དམིགས་པ་དེ་ནི་དྲན་པས་བཟུང་སྟངས། དྲན་པ་བཟུང་བ་དེ་དྲན་པ་མ་ཉམས་པའི་ཐབས་ཤེས་ལ་ཡང་ནི་ཤེས་བཞིན་གྱི་བྱ་ར་བྱེད་སྟངས། ནང་པའི་གཞུང་ནས་བློ་སྦྱོང་ཡག་གི་ཐབས་ཤེས་གཏིང་ཟབ་པོ་ཡོད་རེད། ད་སྐྱབས་མགོན་རིན་པོ་ཆེ་ཡང་སེ་བཀའ་གནང་གི་ཡོད་རེད། སེམས་ཁམས་རིག་པའི་དང་བློ་སྦྱོང་ཡག་སྒང་སླེབས་ཡོང་དུས་སྐབས་ལ་ད་ནང་པ་ཙམ་མ་རེད། ད་ག་ནི་རྒྱ་གར་གྱི་རིག་གཞུང་སྤྱི་དང་ལྷག་པར་དུ་ནང་པའི་གཞུང་ནང་ལོགས་ལ་དཔྱད་པ་གཏིང་ཟབ་པོ་ཡོད་དུས་སྐབས་ནང་པའི་མཁས་པ་ཚོ་བྱས། ཨ་ནི་ལྷག་པར་དུ་ད་སློབ་གྲྭ་ནང་ལོགས་ལ་ཡང་དེ་འདྲའི་གི་སློབ་སྦྱོང་བསླབ་པའི་གི་ཉམས་མྱོང་ཡོད་དེ་ཉིད་ཀྱི་ད་དེ་འདྲ་གཏམ་བཤད་བྱེད་མཁན་ཁ་ཤས་ཤིག་སྐད་བཏང་ཡོད་རེད། སློབ་ཕྲུག་གཞོན་སྐྱེས་ཚོར་སྤྱི་ཚོགས་ལ་བརྟེན་པའི་ཚོར་མྱོང་གདོང་ལེན་བྱ་ཕྱོགས་ཀྱི་ལས་རིམ་དེ་སློབ་གྲྭ་གཅིག་པུར་བརྟེན་རྒྱུ་མེད་པར་ཕ་མ་ཚོས་ཀྱང་དེར་གཞོགས་འདེགས་གནང་ཡག་དེ་གལ་ཆེན་པོ་ཡིན་པར་ནུབ་ཕྱོགས་ཡུལ་ཁག་གི་ནང་ཕྲུ་གུའི་ཤེས་ཡོན་དང་སེམས་དང་སྲོག་གི་ཉམས་ཞིབ་གནང་མཁན་ཚོས་ངོས་འཛིན་གཅིག་གྱུར་གནང་གི་ཡོད་པ་རེད། གོང་དུ་གསན་པའི་ཤེས་ཡོན་སློབ་གསོའི་ལེ་ཚན་དེ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་རིག་ལྡན་སྒྲོལ་མ་ཡིན། རྣམ་པ་ཚོས་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། དེ་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཧོར་གཙང་འཇིགས་མེད་ལགས་ཀྱིས་སྙན་སྒྲོན་གནང་གི་རེད། མཛའ་བརྩེ་ལྡན་པའི་ཉན་མཁན་གྲོགས་པོ་རྣམ་པ། འདི་ནི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། དེ་རིང་གི་ལེ་ཚན་འདིའི་ནང་སྤྱི་ལོ་2017ལོའི་ཟླ་བ་12པའི་ཚེས་24ཉིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གིས་ཆེད་འཛུགས་གནང་བའི་སྒོམ་སྒྲུབ་དང་ཚན་རིག་ལྟེ་གནས་ཁང་ལེགས་གྲུབ་ཀྱི་དབུ་འབྱེད་མཛད་སྒོའི་ཐོག་གནང་བའི་བཀའ་སློབ་ཚན་པ་བཞི་བ་ཞིག་གི་དགོངས་དོན་མཚམས་སྦྱོར་ཞུ་རྒྱུ་ཡིན། འཇིག་རྟེན་འདིའི་ཐོག་གི་རིག་ཚན་ཕལ་མོ་ཆེ་ནི་ཕྱོགས་འགའ་ཞིག་ནས་ཕན་ཚུན་ལ་ལྟོས་པ་དང་ཕན་ཚུན་ལ་ཤུགས་རྐྱེན་ཐེབས་རེས་འབྱུང་གི་ཡོད་པ་བཞིན། ད་ལྟ་ང་ཚོས་ཚན་རིག་ཏུ་འབོད་པ་དེ་ལ་ཡང་གནའ་སྔ་མོ་ནས་དར་ཁྱབ་བྱུང་བའི་འཇིག་རྟེན་གྱི་རིག་གནས་གཞན་པ་གང་ཞིག་གིས་ཤུགས་རྐྱེན་མེད་པ་ཞིག་མིན་ལ། གདོད་མ་ནས་རྩད་འཚོལ་བྱས་པའི་ཐབས་ལམ་མང་པོ་ལ་རྨང་གཞི་བྱས་པ་ལས་ཡར་རྒྱས་སུ་སོང་བ་ཞིག་ཡིན་པ་དང་། གློ་བུར་དུ་ནམ་མཁའ་ནས་ཆར་བབས་པ་ལྟར་བྱུང་བ་ཞིག་ཆགས་ཀྱི་མེད། འོན་ཀྱང་ད་ལྟ་ང་ཚོས་ངོས་འཛིན་བྱེད་བཞིན་པའི་ཚན་རིག་གི་རྣམ་གྲངས་མང་ཤོས་ཤིག་ནི། ལོ་ངོ་200ཙམ་གྱི་གོང་རོལ་ནས་ཐོག་མར་ནུབ་ཡོ་རོབ་དང་བྱང་ཨ་མེ་རི་ཁ་སོགས་ནས་གསར་རྙེད་བྱུང་སྟེ། འཛམ་གླིང་གི་ས་ཕྱོགས་གཞན་ལ་དར་ཁྱབ་བྱུང་བ་ཞིག་ཡིན་པ་དང་། ཚན་རིག་གི་རྣམ་གྲངས་དེ་དག་དང་མཉམ་དུ་བཟོ་ལས་ཀྱི་ལག་རྩལ་མང་པོ་ཞིག་ཀྱང་དར་རྒྱས་བྱུང་ནས། ཚན་རིག་གི་བྱེད་ཐབས་དང་བཟོ་རིག་གི་ལག་རྩལ་ཟུང་འབྲེལ་ལ་བརྟེན་ནས། འཛམ་གླིང་ལ་ཁ་ལོ་བསྒྱུར་འགོ་ཚུགས་པ་ཞིག་ཡིན་ལ། ལོ་ངོ་སྟོང་ཕྲག་མང་པོའི་ལོ་རྒྱུས་ལྡན་པའི་སྤྱིར་བཏང་གི་རིག་གནས་གཞན་པ་དང་ཚན་རིག་གཉིས་ལ་མི་འདྲ་བའི་ཁྱད་པར་ཆེན་པོ་ཞིག་ཡོད་པ་དེ་ནི། ཚན་རིག་གིས་གཞན་གྱིས་བཤད་པ་ཙམ་དང་དཔེ་དེབ་གང་ཞིག་ཏུ་འཁོད་པ་སོགས་ཐུན་མོང་ཡོངས་གྲགས་ཀྱི་འགྲོ་སྟངས་གང་ལ་ཡང་གཞི་འཛིན་མི་བྱེད་པར། ཚད་འཇལ་བ་དང་སྲང་ལ་འདེགས་པ། རྫས་སྣ་མང་པོ་སྦྱོར་བ་སོགས་ཀྱི་ཐབས་ལམ་ལ་བརྟེན་ནས་ངེས་ཤེས་རྙེད་པ་དེ་ཉིད་གྲུབ་དོན་དུ་འཇོག་པ་ཞིག་ཡིན་ཀྱང་། ཚན་རིག་པ་གཅིག་གིས་ཤེས་རྟོགས་བྱུང་བའི་དོན་དག་མང་ཤོས་ཤིག་ཚན་རིག་པ་གཞན་པ་ཚོས་ཀྱང་བརྟག་དཔྱད་བསྐྱར་མ་བྱས་ཏེ་ར་སྤྲོད་བྱུང་ན། ད་གཟོད་ངོས་ལེན་བྱེད་པ་དེ་ཡིན་པས། མི་ཆེན་གྱི་དབང་དང་རྒྱུ་ཆེན་གྱི་ངོ་། ཆོས་ལུགས་དང་རིག་གནས་གཞན་གང་ཞིག་ལ་ཡང་འཕྲོད་ཀྱི་ཡོད་མེད་ལ་ལྟོས་པ་མེད་པར། བརྟག་དཔྱད་ཀྱི་འབྲས་བུ་ཁོ་རང་ལ་ཁ་གྲག་ཏུ་འཇུག་པ་དེ་ནི་ཚན་རིག་གི་དགེ་མཚན་ཆེ་ཤོས་དེ་ཡིན། ཡིན་ན་ཡང་། ད་དུང་ཚན་རིག་ལ་འདང་གི་མེད་པའི་ཞན་ཆ་ཆེན་པོ་ཞིག་ཡོད་པ་ནི། ཕྱིའི་གཟུགས་ཅན་གྱི་དངོས་པོ་ཁོ་ན་ལས། རྣམ་ཤེས་སོགས་གཏན་ནས་འདོད་ཀྱི་མེད་པས། དྲན་པ་དང་ཤེས་པ། བློ་དང་རིག་པ་སོགས་ཡོད་ཚད་ཀླད་པ་ཁོ་ནའི་སྟེང་ནས་འཇོག་གི་ཡོད་པ་དེ་ཡིན། ད་འདས་པའི་ལོ་ཕལ་ཆེར་200ཙམ་མིན་འགྲོ་དེ་འདྲའི་ཅིག་གི་ནང་ལ་ཨེ་ནི་ཚན་རིག་གཞི་ནས་ནུབ་ཕྱོགས་ལུང་པའི་ནང་ལོགས་ལ་འཕྲུལ་ཆས་ཚན་རིག་ཡར་རྒྱས་འགྲོ་ཡ་དང་དེ་དང་འབྲེལ་ནས་ཨེ་ནི་འཕྲུལ་ཆས་ཡར་རྒྱས་འགྲོ་ཡ་དེ་འདུག་བྱུང་བ་རེད། ས་ད་ཚན་རིག་གི་འགྲོ་སྟངས་དེ་ད་ཨེ་ནི་གང་ལྟར་ཅིག་ཕ་གི་ལུང་ཙམ་ལ་ སྐྱབས་སུ་མཆི་བ་མིན་པ་བྱས། བོད་ཀྱི་དངོས་སུ་བརྟག་དཔྱད་བྱས། ཚད་བརྒྱབ། དེ་འདྲས་བྱས་ནས་ཨེ་ནི་བོད་ཀྱི་གྲུབ་དོན་རུ་འདི་དེ་མི་གཅིག་གིས་རྙེད་པ་ཙམ་ལ་ཆ་བཞག་གི་མ་རེད། ཚན་རིག་པ་གཅིག་གིས་ཞིབ་འཇུག་རུ་བྱས་ནས་གཅིག་རྙེད་བསྡད་པ་དེ་ཚན་རིག་པ་གཉིས་པ་གཅིག་གིས་ཞིབ་འཇུག་བྱེད་སྟངས་དེ་གཅིག་པ་བྱས་བྱས་འདུག་ཞིབ་འཇུག་བྱས་ཡོང་དུས་ཨེ་ནི་བོད་ཀྱི་ར་འཕྲོད་ཡག་དེ་གཅིག་པ་ཡོང་གི་འདུག་ན་ཨེ་ནི་ད་དེ་བདེན་དོན་ཡིན་པ་ལ་ཐག་བཅད་བྱས་འདུག་སེ་འགྲོ་བསྡད་ཀྱི་འདུག་ག་ད་དེ་འདྲ་ཡིན་དུས་གང་ལྟར་ཅིག་གི་ཚན་རིག་པའི་ད་ལྟ་ཤེས་བྱ་རྣམ་གཞག་མང་པོ་ཅིག་འདུག་བཤད་ཀྱི་ཡོད་རེད། ཡིན་ནའི་ད་ཚན་རིག་དེ་དངོས་པོ་ཡར་རྒྱས་དང་འབྲེལ་བཞིན་པ་གཅིག་པོ་ཅིག་རེད་ཤག་མ་གཏོགས་ཅིག་སེམས་ཁམས་རིག་པའི་སྐོར་དེ་བཞག་ཡོད་མ་རེད། དོ་སྣང་ཁོ་རང་བྱེད་ཀྱི་ཡོད་མ་རེད། དེ་སྔ་ཆ་བཞག་ན་ཕལ་ཆེར་དུས་རབས་20་པའི་ཁ་སོར་དང་འགོ་སྟོད་དུ་བ་ཆ་བཞག་ན་ཨེ་ནི་མིའི་སེམས་ཟེར་ཅིག་ཁོ་རང་ཁས་ཁོ་རང་ལེན་མི་འདུག་བ། ཀླད་པ་རྐྱང་རྐྱང་། ཞེས་ཀླད་པ་རྐྱང་རྐྱང་གི་ཐོག་ནས་འགྲེལ་བཤད་རྒྱབ་བསྡད་ཅིག་ད་དུས་རབས་20་པའི་སྨད་དེ་ནས་མར་ད་ཚན་རིག་པ་མཁས་པ་དེ་འདྲས་ལྷག་པར་དུ། ད་གིན་ང་འདི་དྲན་པ་རེད། བཅོམ་ལྡན་འདས་ནི་བྱོན་པ་རེད། བདག་ཅག་བསོད་ནམས་སྐལ་བ་ལྡན། ཇི་སྲིད་མཆོད་པ་བདག་འབུལ་ན། དེ་སྲིད་བཅོམ་ལྡན་བཞུགས་སུ། མཆོད་པ་ཇི་སྲིད་ཕུལ་ཡག་ཚོད་དུ་ནི་བཞུགས་རོགས་གནང་། ཨ་ནི་ཅིག་ཕར་ཡོང་རོགས་བྱེད། ཚུར་ཡོང་རོགས་བྱེད། དེ་སྐད་བཤད་རོགས་བྱེད། མར་དེ་སྐད་བཤད་རོགས་བྱེད་ཟེར་ལབ་ནི་ཨ་ནི། ཨ་ནི་བའི་ཡུན་རིང་པོ་བཞུགས་རོགས་གནང་ཟེར་ཞིག་མི་འདུག་ག་དེ་གི་དེ་ཇི་སྲིད་མཆོད་པ་བདག་བགྱིད་ན། དེ་སྲིད་བཅོམ་ལྡན་བཞུགས་སུ་གསོལ། བཅོམ་ལྡན་ལ་ཆ་བཞག་ནས་མཆོད་པ་ཕུལ་ནས་བཞུགས་ཡ་ཞིག་མ་གཏོགས་བཅོམ་ལྡན་འདས་ལ་ལས་ཀ་བསྐུལ་བྱས་ཕར་ཕེབས་ཤོག་ཚུར་ཕེབས་ཤོག་ཟེར་ནས་འདི་བཤད་ཀྱི་མི་འདུག་ག་ཟླ་ཉིན་ང་ཕ་གི་ཧྥ་རན་སི་ལ་ཡ་ད་ལྟ་ཁ་རང་ཚོ་ད་ལྟ་ནང་པའི་ཆོས་ཚོགས་དེ་འདྲ་ག་རུ་ཅིག་ངས་དེ་ནང་ཆོས་འདྲ་ཅིག་ངོ་སྤྲོད་བྱས་བྱས་པ་རེད། འདི་བཤད་ཚར་ནས་མར་ཡོང་དུས་ཙ་ནས་ང་ཚོ་ཀེམ་བཞི་པ་རྣམ་གྲོལ་གླིང་གི་ཨ་འདྲ་མཁན་པོ་གང་ཟག་ཤེས་རབ་ཅིག་ཟ་ངས་མ་ནས་ངོ་ཤེས་ཀྱི་རེད། ཡག་པོ་ཞེ་དྲག་ཡོད། ཁོང་ཕ་གིར་འདུག་ཨ་ནི་ང་ཚོ་དེ་ལེགས་སྦྱར་གྱི་བཤད་ཚར་རྗེས་ང་མར་ཐོན་ཡོང་དུས་ཙ་ནས་ཞོགས་ཀས་རེད། མར་ཐོན་ཡོང་དུས་ཙ་ནས་ཁོང་གིས་སྙིང་རྗེ་ཨ་ནི་ད་རྒྱལ་བ་རིན་པོ་ཆེ་བས་དེ་ངལ་གསོ་མང་ཙམ་སྐྱོན་རོགས་གནང་། ཨ་ནི་སྐུ་ཚེ་ཞབས་པད་བརྟན་པ་ཞིག་ངལ་གསོ་མང་ཙམ་སྐྱོན་རོགས་གནང་ཟེར། ཨ་ནི་ངལ་གསོ་རྒྱབ་རུ་བཅུག་གི་མི་འདུག་བ་ཟེར་ངས་ཁོང་ཕྱོགས་གཅིག་དེ་ངལ་གསོ་རྒྱབ་དགོས་རེད་ཟེར་གི་ཕྱོགས་གཅིག་དེ་ངལ་གསོ་རྒྱབ་རུ་མ་བཅུག་གི་ཁྱེད་རང་ཚོ་ཞིག་ད་ཟེར་གི་ལབ་ཡི་འདུག་ཟེར་བ་ཟེར་བྱས། བྱས་ཙང་བ་དེ་འདྲ་རེད། སླར་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྤྱིར་བཏང་ཚན་རིག་དང་ལག་རྩལ་ལ་བརྟེན་ནས་འཛམ་གླིང་ཇེ་ཆུང་དང་ཇེ་ཉེ་རུ་འགྲོ་བཞིན་ཡོད་པ་དང་། ནམ་མཁའ་དང་བར་སྣང་། ས་གཞི་དང་རྒྱ་མཚོ་སོགས་ཀྱི་གནས་བབ་མང་པོ་ཞིག་དུས་རབས་མང་པོའི་རིང་མི་རྣམས་ཀྱིས་ཤེས་རྟོགས་གསལ་བོ་འབྱུང་ཐུབ་ཀྱི་མེད་ན་ཡང་། ཚན་རིག་དང་འཕྲུལ་རིག་དར་རྒྱས་ཆེན་པོ་བྱུང་བ་དང་མཉམ་དུ། སྔར་མ་ཤེས་པའི་དོན་དག་མང་པོ་ཞིག་ཉི་མ་དང་ཟླ་བ་བྱས་ནས་ཇེ་གསལ་དང་ཇེ་གོམས་སུ་འགྲོ་བཞིན་ཡོད་པའི་སྟབས་ཀྱིས། མིའི་ལུས་ཕུང་དང་ཀླད་ཁམས་ལ་ཞིབ་འཇུག་བྱེད་པའི་ཐབས་ལམ་ཇེ་མང་དང་། རིག་པ་ཇེ་ཞིབ་དང་ཇེ་ཟབ་ཏུ་འགྲོ་བཞིན་ཡོད་པའི་དབང་གིས། དུས་རབས་20་པའི་དུས་སྨད་ཙམ་ནས་རྣམ་དཔྱོད་ལྡན་པའི་ཚན་རིག་པ་ཁག་ཅིག་གིས་ཀླད་པ་ལས་གཞན་པའི་ཤེས་བྱེད་ཀྱི་བློ་དང་རིག་པ་ཡོད་མེད་སོགས་ལ་དོགས་སློང་བྱེད་འགོ་ཚུགས་ཡོད་པ་དང་། ཚན་རིག་པ་མང་པོ་ཞིག་བསམ་བློའི་འཆར་སྒོ་འདི་འདྲ་ལ་ཁྲིད་ཐབས་མཛད་པའི་ལས་གཞི་འདི་ཉིད་ཀྱི་ནང་དུ། གོང་ས་རྒྱལ་དབང་14་པ་ཆེན་པོ་མཆོག་ལ་བསུབ་ཏུ་མེད་པའི་མཛད་རྗེས་ཆེན་པོ་ཡོད་པ་དེ་དངོས་ཡོད་གནས་ཚུལ་ཆགས་ཀྱི་ཡོད། དེ་ཡང་མགོན་པོ་མཆོག་གིས་ད་ལྟའི་དུས་རབས་21་པའི་འགོ་སྟོད་འདི་ནས་འཛམ་གླིང་གི་ཀླད་ཁམས་ཚན་རིག་པ་རྣམས་ཀྱིས་ཀླད་པ་ལ་ཞིབ་འཇུག་ཕྲ་ཞིབ་བྱས་པའི་བརྒྱུད་རིམ་གྱི་ཁྲོད་ནས། ཀླད་པ་ལ་འགྱུར་བ་གཏོང་མཁན་གཞན་པ་ཞིག་ཡོད་པའི་ངོས་འཛིན་དང་ཁས་ལེན་བྱེད་འགོ་ཚུགས་ཀྱི་ཡོད། ཁོང་ཚོས་དེ་ལྟ་བུའི་ཀླད་པ་ལ་འགྱུར་བ་གཏོང་མཁན་དེ་ལ། ང་ཚོས་ཐ་སྙད་ཇི་ལྟ་བ་བཞིན་སེམས་དང་བསམ་བློ་སོགས་ཀྱི་ཐ་སྙད་འདོགས་ཀྱི་ཡོད་མེད་ལ་ལྟོས་པ་མེད་པར། གཟུགས་རགས་པར་གྱུར་པའི་ཀླད་པ་ལ་བཀོལ་སྤྱོད་གཏོང་མཁན་གྱི་གཟུགས་མེད་ཀྱི་དངོས་པོ་གཞན་པ་ཞིག་ཡོད་པར་བཤད་པ་དེ། དོན་གྱི་འབབ་ས་ནི། སེམས་ལས་གཞན་པ་ཞིག་བཞག་ཏུ་མེད་པ་ལྟ་བུ་ཡིན་ཀྱང་། ང་ཚོས་ཚན་རིག་པས་ཐག་གཅོད་མ་གནང་བའི་ཡར་སྔོན་ནས་ཐག་གཅོད་སྔ་འདོན་བྱེད་འོས་པ་ཞིག་མིན་ན་ཡང་། ཚན་རིག་གི་གནས་ཚུལ་ཇི་ཙམ་ཡར་རྒྱས་སུ་སོང་བ་དེ་ཙམ་གྱིས། རིག་པ་དང་སེམས་ཀྱི་སྐོར་ཤེས་རྟོགས་བྱེད་མཁན་གྱི་ཚན་རིག་པ་ཇེ་མང་འགྲོ་རྒྱུ་ལ་ཚོད་དཔག་བྱེད་ཆོག་པ་ཞིག་ཡིན། ལྷག་པར་དུ་ཚན་རིག་པས་བརྟག་དཔྱད་བྱས་པའི་གྲུབ་དོན་ལ་གཞིགས་ན། སྒོམ་རྒྱག་མཁན་ཚོས་སྒོམ་ལ་བརྟེན་ནས་ཀླད་པའི་ས་ཁྲ་ལ་འགྱུར་བ་ཤུགས་ཆེན་གཏོང་ཐུབ་ཀྱི་ཡོད་པར་བཤད་ཀྱི་ཡོད་པ་ལྟར། བློ་གསལ་གླིང་གྲྭ་ཚང་འདིས་སྒོམ་གྲྭ་ཞིག་གསར་འཛུགས་གནང་བ་དེ་ནི་དགེ་མཚན་ལྡན་པ་ཞིག་ཡིན་ལ། སྔོན་ཆད་རྡ་རམ་ས་ལར་ཡང་སྒོམ་བརྒྱབ་སྟེ་སེམས་གནས་བདུན་པ་ལ་སླེབས་མྱོང་མཁན་བྱུང་མྱོང་ཡོད་ལ། ད་ལྟ་ང་ཚོའི་སྤྱི་ཚོགས་ཁྲོད་དེ་ལྟ་བུའི་སྒོམ་པ་མང་པོ་ཞིག་ཐོན་ཐུབ་ན་ཤིན་ཏུ་ནས་ཀྱང་དགེ་མཚན་ལྡན་པ་ཞིག་ཡིན། སྔོན་ཆད་ནས་བཀའ་མོལ་བྱུང་བ་ལྟར། དགོན་སྡེ་འདིར་སྒོམ་གྲྭ་བཙུགས་པ་ནི། ཆིབས་བསྒྱུར་གྱི་སྐབས་སུ་ལས་བསྡོམས་སྐྱོར་རྒྱུ་ཙམ་ལ་དམིགས་པ་ཞིག་ཡིན་མི་འོས་པར། ཞི་གནས་དང་ལྷག་མཐོང་སོགས་ཀྱི་སྒོམ་ལ་ཞུགས་ནས། རྣམ་རྟོག་གི་འཕྲོ་འདུ་འགག་པ་དང་། སེམས་རྩེ་གཅིག་ཏུ་གནས་པའི་བརྟན་ཆ་ཐོབ་པའི་ཉམས་རྟོགས་འབུལ་དགོས་པའི་ལམ་སྟོན་མཛད་ཡོད་པ་དེ་ཡིན། ང་རང་ཚོས་ད་བར་སྐབས་ནས་ནི་ཚན་རིག་གི་ད་ཀླད་པའི་ཚན་རིག་པ་དེ་ཚོའི་གྲས་སྐུ་ཞིབ་ཚགས་རུ་ཚགས་རུ་ཕྱིན་པའི་ཁ་ཐུག་ལ་ཨ་ནི་ཅིག་ཀླད་པ་ལ་འགྱུར་བ་གཏོང་མཁན་ཅིག་སེམས་ཀྱི་དང་སྒོམ་རྒྱབ་ཡག་དེ་འདྲའི་གི་བྱས་ཡོང་དུས་ཀླད་པ་ལ་འགྱུར་བ་ཐེབས་ཀྱི་འདུག་ད་ཀླད་པ་ལ་འགྱུར་བ་གཏོང་མཁན་ཅིག་གིས་མིང་གི་ཐ་སྙད་ག་ལབ་ནས་མ་ལབ་ནས་གང་ལྟར་ཅིག་ད་ང་ཚོ་ལབ་ན་ད་སེམས་ཟེར་ཡ་དེ་རེད། ཤེས་པ་ཟེར་ཡ་དེ་ཀླད་པ་ལ་འགྱུར་བ་གཏོང་མཁན་ཞིག་འདུག་ཟེར་ནས་ད་བཤད་ཀྱི་འདུག་ག་དེ་འདྲའི་གི་ཐོག་ནས་ད་ང་ཚོ་དེ་ད་སྒོམ་གྲྭ་ཅིག་ཡག་རེད་ཡོད་རེད། ད་དེ་དཔེ་གལ་ཆེན་པོ་རེད་ཤག་ཅིག་ང་རང་ཚོ་ཅིག་སྒོམ་བརྒྱབ་ནས། སྔས་མ་འདི་ངའི་ངོ་ཤེས་པ་འདི་ནི་རྡ་རམ་ས་ལ་འགོ་སྟོད་འགོ་སྟོད་ད་ཕལ་ཆེར་སེམས་གནས་བདུན་པ་ཙམ་ལ་སླེབས་བསྡད་མཁན་དེ་འདྲས་ཡོད། ཞུ་གོ་ད་བཞག་པ་རེད་ཡོད་མ་རེད། གཞན་བ་དེ་འདྲས་ང་ཚོ་ཐོན་དགོས་ཀྱི་ཤེས་སོང་ང་། སྔས་མ་ང་ཚོ་དེ་ཅིག་སྒོམ་གྲྭ་དེ་འདྲས་ཡར་བཙུགས་དགོས་ཀྱི་ཟེར་ལབ་ནི་ཨ་ནི་སྒོམ་གྲྭ་ཡར་བཙུགས་པའི་ཁ་ཐུག་ལ་ཡ་ཅིག་ལས་རུང་གཏོང་ཡག་གི་བཟོ་འདྲ་དེ་འདྲས་ད་དེ་མ་རེད་ད། སྒོམ་གྲྭ་བཙུགས་ནི་སྒོམ་བརྒྱབ་ནི་དང་ཅིག་དཔེར་ན་ལྷག་མཐོང་ཆེ་ཆུང་ཨ་ནི་སྒོམ་རིམ་ཐོག་མཐའ་བར་གསུམ་དེ་ཚོའི་ནང་ད་སྒོམ་རྒྱག་སྟངས་སྐོར་གསུངས་བཞག་པ་དེ་འདྲས་ཀྱི་ད་སྒོམ་བརྒྱབ་ནི་ཨ་ནི་རྣམ་རྟོག་གི་འཕྲོ་འདུ་ག་ལེ་ག་ལེ་ལ་ཕར་ཨ་ནི་སེལ་ནི་སེམས་རྩེ་གཅིག་པ་གནས་ཡག་གི་རེད་དང་། ཨོ་དེ་འདྲས་ཀྱི་ད་ཞི་གནས་ཀྱི་དེ་འདྲས་ཀྱི་ད་ཉམས་ལེན་འདི་ཁོ་དགོས་ཡག་རེད་ཤག་རེད་དང་། ངས་ལ་གཞན་དག་ག་ཡིན་ན་མེད་ནའི་སེམས་ཁམས་རིག་པ་བརྟག་དཔྱད་བྱེད་མཁན་ལ་དེ་ཚོ་གྲས་དགོས་ཀྱི་ཡོད་རེད། ངས་ལ་ངོ་ཤེས་པ་ལ་ཨ་མི་རི་ཀའི་མི་ཞིག་ཡོད། ཉེ་ཆར་རང་ཁོང་ཐུག་སོང་། འོ་ད་དེ་སྒོམ་རྒྱག་མཁན་ཏོག་ཙམ་དགོས་ཀྱི་འདུག་མི་རང་གི་སེན་ཊར་དེ་ཚོ་གྲས་ལ་སྒོམ་བརྒྱབ་ནི་ཅིག་ཆུ་ཚོད་2་ཙམ་3་ཙམ་དེ་དམིགས་པ་ལ་རྩེ་གཅིག་ཏུ་གནས་ཡག་ཅིག་ཡོང་གི་འདུག་ཟེར་ནས་ང་དེ་འདྲ་བཤད་སོང་། ས་དེ་འདྲའི་ང་ཚོའི་ལས་ཀ་ཅིག་སྒོམ་གྲྭ་དེ་འདྲའི་བཙུགས་འདི་ཚོའི་ནང་ལོགས་ནས་ཅིག་ཆུ་ཚོད་2་ཙམ་3་ཙམ་འདྲ་པའི་དམིགས་པ་ལ་རྩེ་གཅིག་ཏུ་འདུག་བསྡད་མཁན་དེ་འདྲའི་ཡོད་དགོས་འདུག་ག་ཡང་ངའི་ངོ་ཤེས་པའི་ཨ་མི་རི་ཀའི་མི་ཞིག་ཡོད། ད་ལོ་མང་ཤ་ཕྱིན་པ་རེད། འོ་དེ་མི་རང་ད་ལོ་མང་པོ་སྒོམ་བརྒྱབ་བསྡད་པ་རེད། བྱས་ནི་སེམས་དམིགས་པ་ལ་པའི་རྩེ་གཅིག་ཏུ་པ་ལྷན་ནེ་བསྡད་དུས་ཙང་ནས་ཆུ་ཚོད་3་ཙམ་བསྡད་ཐུབ་ཀྱི་འདུག་ས། སེམས་དམིགས་པ་གཅིག་ལ་པའི་ལྷན་ནེ་སྡོད་ཡག་ཅིག་འདུག་དེ་དུས་ཙང་ནས་ཅིག་གི་འབྱུང་བ་ཐིམ་རིམ་འདི་རགས་རིམ་ཅིག་ཡོང་བསྡད་ཀྱི་འདུག་ཟེར་གི། ཉན་མཁན་གྲོགས་པོ་རྣམ་པ། ཁྱེད་རྣམ་པས་གོང་དུ་གསན་པ་ནི། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། ལེ་ཚན་འདི་གཙོ་སྐྱོང་བྱེད་མཁན་ཧོར་གཙང་འཇིགས་མེད་ཡིན། དེ་ནས་དཔེ་དེབ་སྐྱེད་ཚལ་གྱི་ལེ་ཚན་དེ་འཇམ་དཔལ་ཕུན་ཚོགས་ལགས་ནས་མུ་མཐུད་བརྒྱུད་བསྒྲགས་ཞུ་གནང་གི་རེད། གསན་མཁན་རྣམ་པ་ཚོ། ད་ལྟ་དཔེ་དེབ་ཀྱི་སྐྱེད་ཚལ་ཞེས་པའི་ཆེད་སྒྲིག་ལེ་ཚན་བརྒྱུད་བསྒྲགས་ཞུ་རྒྱུ་དེའི་ནང་སྤྱི་ཟུར་རྒྱལ་རྩེ་རྣམ་རྒྱལ་དབང་འདུས་ལགས་ཀྱིས་རྩོམ་སྒྲིག་གནང་བའི་ཁ་བྱང་དུ་བོད་རྒྱལ་ཁབ་ཀྱི་ཆབ་སྲིད་དང་འབྲེལ་བའི་དམག་དོན་ལོ་རྒྱུས་ཞེས་པའི་རྩོམ་དེབ་ལས། ལེའུ་12་པ་རྒྱལ་ཚབ་ར་སྟག་རྣམ་གཉིས་སྐབས་ནང་ཁུལ་སྲིད་དབང་གི་རྙོག་འཛིང་ཞེས་པའི་ནང་གསེས་དང་པོ་རྒྱལ་ཚབ་རྭ་སྒྲེང་གི་སྐུ་དུས་ཞེས་པའི་ལེ་ཚན་གོང་མའི་ཞུ་མཚམས་ནས་མུ་མཐུད་ནས་བརྒྱུད་བསྒྲགས་ཞུ་རྒྱུ་ཡིན། དེ་སྔོན་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོས་སྨར་ཁམས་ཁུལ་སྤོམ་མདའ་བུ་སྟོབས་རྒྱལ་ཁུལ་དེའི་ཡུལ་དམག་གི་འགོ་འཛིན་རུ་དཔོན་བསྐོས་ཏེ་ས་སྲུང་ཞུ་བཞིན་ཡོད་པ་མ་ཟད། ནང་ཁུལ་རྒྱལ་དབང་མཆོག་དང་སྐུ་བཅར་ཀུན་འཕེལ་ལགས་སོགས་ཁ་ཞེ་གཉིས་མེད་དགའ་ཞེན་ཡོད་མཁན་ལྷག་བསམ་ཅན་ཞིག་ཡིན་སྟབས། གོང་ས་མཆོག་སྐུ་མྱ་ངན་ལས་འདས་རྗེས་ སྐུ་བཅར་ཀུན་འཕེལ་ལགས་དོ་དམ་བཙོན་འཇུག་དང་རྩ་འཛིན་རྒྱང་འབུད་དུ་བཏང་ལུགས་ཐོས་འཕྲལ་ཡིད་མ་རངས་པར་ཁོང་ཁྲོ་དང་བཅས་ངོ་རྒོལ་སླད་རང་ཁོངས་ཡུལ་དམག་རྣམས་ཁྲིད་དེ་སྨར་ཁམས་ཁུལ་ཡོད་ཆ་ཐང་མདའ་དཔོན་ནོར་རྒྱས་ནང་པའི་དམག་སྒར་ལ་གློ་བུར་བཙན་འགེབས་བརྒྱབ་སྐབས་མདའ་དཔོན་ངོ་མ་ཚ་བ་བུ་ཐོག་དགོན་དུ་མདོ་སྤྱིའི་བཀའ་འབྲེལ་དགོངས་རྫོགས་མཆོད་འབུལ་དུ་ཡོད་པ་སྟབས་ཀྱིས་གནོད་སྐྱོན་མ་བྱུང་ཡང་བརྒྱ་དཔོན་དང་དམག་རྒྱུད་འགའ་ཤས་སྐྱོན་ཤོར་དང་མེ་སྒྱོགས་རྫས་མདེལ་སྒེར་དངོས་སོགས་འཕྲོག་བཅོམ། ཏོག་རྩ་ཤོག་རྩེ་དྲུང་ཐུབ་བསྟན་བཟང་པོ་ཡང་བཟུང་ཁྲིད་དོ་དམ་བྱས་པས་མ་ཚད། རུ་དཔོན་སྟོབས་རྒྱལ་དང་དཔོན་རྒན་པ་རག་པ་མཉམ་སྡེབ་ཀྱིས་སྡེ་ཁུལ་ཡུལ་མིར་ངོ་ལོག་དགོས་ལུགས་ཡི་གེ་བཀྲམ་པར་ཡིད་མཐུན་རྒྱབ་སྐྱོར་བྱེད་མཁན་གཅིག་ཀྱང་མ་བྱུང་བ་མ་གཏོགས་ངོ་ལོག་གི་ལས་ངན་ཚབས་ཆེ་བསགས་འདུག་དེ་མཚམས་ཆབ་མདོ་ནས་མདོ་སྤྱིས་མགོ་གནོན་དུ་དཔུང་དམག་འཕྲལ་རྫོང་གནང་རྐྱེན་སྟོབས་རྒྱལ་སྤུན་མཆེད་གཉིས་ཡུལ་དམག་གང་ཙམ་མཉམ་ཁྲིད་མདའ་ཕྱོགས་བྲོས་བྱོལ་སོང་འདུག་དེ་རྗེས་གཞུང་ནས་ནན་ཅིང་སྐུ་ཚབ་དོན་གཅོད་བརྒྱུད་རྒྱ་ནག་གཞུང་ལ་སྤོམ་མདའ་སྟོབས་རྒྱལ་ཅན་བོད་གཞུང་ལ་རྩིས་སྤྲོད་དགོས་ལུགས་བཀའ་མོལ་གནང་བར་ངོས་ལེན་མ་ཞུས་པས་མ་ཚད། སྟོབས་རྒྱལ་ཅན་རྗེས་སུ་རྒྱ་ནག་གི་དགོས་མཁོའི་ལག་ཆ་ལྟ་བུར་བདག་ཉར་བྱས་འདུག་གོང་གསལ་དོན་རྐྱེན་འདིས་ལྷ་སར་ཡོད་པ་སྤོམ་མདའི་བུ་རྒན་པ་བློ་བཟང་ཡར་འཕེལ་གྱི་ཤག་ཏུ་གཞུང་ནས་སྐོར་སྲུང་དམག་མི་བཏང་སྟེ་དོ་དམ་འཛིན་བཟུང་བྱ་ཉེར་ཐུག་ཁོངས་གདན་སའི་བླ་གྲྭ་རྣམས་ནས་བཀའ་ཤག་ཏུ་ཡར་འཕེལ་དང་རུ་དཔོན་སྟོབས་རྒྱལ་གཉིས་ཐེ་བྱུས་ལག་འབྲེལ་ཅི་ཡང་མེད་ལུགས་དག་འབུད་ཆ་ཚང་ཞུས་ཐོག་སྟོབས་རྒྱལ་ཅན་ནས་གཞུང་གི་མགོ་རྫས་དང་སྒེར་དངོས་འཕྲོག་འཁྱེར་བྱས་རིགས་ལྷ་སའི་སྤོམ་མདའ་ཚང་ནས་གུན་གསབ་འབུལ་ལམ་ཞུ་རྒྱུ་ཞུས་པ་མ་ཟད། ཕ་སྤོམ་མདའ་ཉི་མ་རྒྱལ་པོ་དང་བུ་རྒན་ཤོས་ཉི་མ་རྒྱལ་མཚན་གཉིས་བོད་གཞུང་ལ་ལྷག་བསམ་གུས་ཞེན་ཆེན་པོས་ཞབས་འདེགས་རིམ་ཞུས་ཀྱི་མཇུག་སྐྱོང་ལྟ་བུར་བློ་བཟང་ཡར་འཕེལ་ནས་ཀྱང་གཞུང་ཞབས་ལས་ཁུར་མུ་མཐུད་ཞུས་རྗེས་ལ་དགོངས་ཏེ་ཞུ་རེ་ལྟར་གཞུང་སྒེར་གཉིས་ལ་གྱོང་གུན་ཆགས་རིགས་ཚབ་རིན་འཇལ་སྒྲུབ་ཞུས་ཏེ་དགོངས་ཡངས་ཐག་གཅོད་གནང་། 1936ལོ་རྒྱ་ནག་ཁུལ་གོ་མིན་ཏང་དང་གུང་ཁྲན་ཏང་གཉིས་ནང་འཁྲུག་ཐོག་ཉི་ཧོང་གི་བཙན་འཛུལ་དམག་འཐབ་ཀྱི་རྐྱེན་པས་མགོ་རྫས་དང་དམག་མཁོའི་མཐུན་རྐྱེན་ངོ་ཡ་ལུས་མིན་གྱིས་གུང་ཁྲན་ཏང་བཟོ་ལྟ་ཤོར་བཞིན་དུ་གོ་དམག་འབུམ་ཕྲག་ལྷག་ཙམ་ལ་མ་བརྟེན་པར་རྒྱ་ནག་གི་ནུབ་བྱང་བརྒྱུད་གོམ་པ་རིང་པོའམ་དམར་དམག་རྒྱང་སྐྱོད་ཞེས་པ་འདི་བྱུང་སྐབས་ལི་ཐང་དང་འབའ་ཐང་། ཉག་རོང་། ཧོར་ཁོག་སྡེ་དགེ་ཁུལ་བཅས་པར་རིམ་འབྱོར་ཐོག་བོད་དམག་ལ་གནས་སྐབས་རིང་ས་གཡར་དགོངས་ཚུལ་ལ་བསྙད་དེ་འབྲི་ཆུ་ཚུར་རོལ་དུ་ཡོང་རྩིས་འགོག་སྲུང་སླད་མདོ་སྤྱི་རྫ་ས་བློ་བཟང་དཔལ་ལྡན་དང་རྫ་ས་ཟུར་ཁང་ཟུར་པ་ཏྲེ་བོའི་ཁྱབ་ཁོངས་དམག་སྒར་ཁག་ལ་བཀའ་བཀོད་ལྟར་འགོག་སྲུང་བྱས་སྟབས་གུང་དམག་རྣམས་རྒྱ་ནག་གི་བྱང་རྒྱུད་ས་ཁུལ་དུ་མི་འགྲོ་ཀ་མེད་བྱུང་འདུག་དེ་ཡང་ཁ་ཐང་གཞིས་རྩེ་མདའ་དཔོན་སྐྱིད་སྦུག་པ་དང་རུ་དཔོན་ཆོས་འཕེལ་ལགས། གཉིས་རུ་གཉན་དྲུང་གོང་མ། གསུམ་རུ་ལྕོག་ཕུག་ཅན་ཁག་བགོས་དམག་བགོས་དང་སྦྲགས་འབྲི་ཆུའི་སྨུག་སྟེང་གྲུ་ཁ་དང་སྦ་ལྕེ་གྲུ་ཁ་གཉིས་བརྒྱུད་གུང་དམག་ཡོང་སྐབས་འགོག་སྲུང་དམག་འཐབ་ཉིན་20སྐོར་བྱས་རྗེས་གུང་དམག་ལ་ཕམ་ཉེས་མི་བཟོད་པ་བྱུང་སྟེ་ཧོར་ཁོག་ར་ལྕགས་བརྒྱུད་དཀར་མཛེས་ཁུལ་ཕྱིར་ལོག་སོང་ཞེས་སྐབས་དེར་ཡོད་པའི་ཁ་ཐང་ལྡིང་ཨོ་རྒྱན་རྡོ་རྗེ་ལགས་ནས་རང་མྱོང་ལོ་རྒྱུས་ཕུལ་བར་གསལ་ཐོག་དེ་སྐབས་གུང་དམག་10ཤོག་རེ་ཙམ་ལ་ལག་མདའ་རེ་དང་དམག་རྒྱགས་མཐུན་རྐྱེན་གཞན་ལ་རྟ་བོང་དང་ཁྱི་ཤ་ཟ་འཁྱེར་བྱེད་པ། དམག་ལུགས་སྒྲིག་འཛུགས་སྐྱོ་བ་སོགས་སྡེ་ཁུལ་ཡོངས་གྲགས་ཡིན་འདུག་ཡང་དམར་དམག་རྒྱང་སྐྱོད་སྐབས་རྒྱལ་རྩེ་དམག་སྒར་སྨར་ཁམས་ཁུལ་ས་སྲུང་དུ་ཁག་བགོས་ཀྱིས་གནས་ཡོད་པ་དང་གུང་དམག་སྟོང་ཕྲག་ཁ་ཤས་ཡུན་ནན་ནས་ད་བརྒྱུད་འབྲི་ཆུའི་གདོང་གྲུ་དང་ཟམ་པ་གྲུ་ཁར་བྱུང་སྟབས་གནས་སྐབས་རིང་བོད་སར་ས་གཡོལ་དུ་ཡོང་བས་ལོ་གཅིག་འགྱངས་མེད་ཕྱིར་ལོག་བྱ་རྒྱུར། དེ་བར་བོད་སར་བསྡད་དུས་བཀའ་འཁྲོལ་དགོས་ལུགས་ཟེར་བ་འདི་སྐབས་བདག་གི་ཕ་དམ་པ་རྒྱལ་རྩེ་རྒྱ་དཔོན་མཁར་ཟམ་རྒྱལ་པོ་ཅན་སྡེ་ཁུལ་ས་སྲུང་མགོ་འདོམས་སུ་ཡོད་པས་མདོ་སྤྱིར་སྙན་འབུལ་དང་འབྲེལ་བཀའ་གསལ་ཕྱིར་སོན་མ་བྱུང་བར་འབྲི་ཆུ་ཚུགས་ཀར་ཡོང་ཐལ་མི་ཆོག་ཅེས་བཤད་དེ་ལམ་སེང་རྟ་བཤད་ཉིན་མཚན་ལྟོས་མེད་བཏང་བ་ཕྱིར་འབྱོར་སྐབས་གུང་དམག་རང་སར་གཏོང་ཐལ་མེད་པའི་འགོག་སྲུང་ལྷོད་མེད་དགོས་ལུགས་ཕེབས་ཀྱང་བཀའ་ལན་མ་ཕེབས་གོང་གུང་དམག་རྣམས་འབྲི་ཆུ་བརྒྱུད་ནས་རྒྱ་ནག་གི་བྱང་ཕྱོགས་སུ་རིམ་བསྟུན་སོང་ཞེས་ཐོས་པ་དང་གུང་ཁྲན་གྱི་དམར་དམག་བོད་སར་ཡོང་བ་ཐོག་མ་དེ་རེད་ཅེས་བདག་གི་ཕ་དམ་པའི་གསུང་ལས་ཐོས་པར་གཞིགས་ན་སྐབས་དེར་ཡས་མས་གང་ས་ནས་འགོག་སྲུང་ལྷོད་མེད་ཞུས་པས་མ་གཏོགས་འབྲི་ཆུ་ཚུགས་ཀར་ཞི་དྲག་ཐབས་ཤེས་གང་དྲག་གིས་ཡོང་རྒྱུ་ཉག་གཅིག་ཡིན་འདུག་སྐབས་དེར་ལྷ་ས་བཀའ་ཤག་ནས་མདོ་སྤྱིའི་ཁྱབ་ཁོངས་འགོ་དམག་རྣམས་ལ་རྒྱབ་སྣོན་བཀའ་རྒྱ་བསྩལ་ཁོངས་བྱ་བཏང་མདའ་དཔོན་རྣམ་སྲས་གླིང་དཔལ་འབྱོར་འཇིགས་མེད་ལ་བཀའ་རྒྱ་གནང་བ་གཤམ་གསལ། བྱ་བཏང་མདའ་དཔོན་རྣམ་གླིང་པ་དང་རུ་རྒྱ་ལྡིང་དམག་ཐུན་མོང་ལ་ཐོ་འདོན། གངས་ཅན་ལྷ་གཅིག་༸གོང་ས་༸སྐྱབས་མགོན་རྡོ་རྗེ་འཆང་བཀའ་དྲིན་ཟླ་མེད་ཆེན་པོས་དུས་གསུམ་གསལ་གཟིགས་ཞལ་གདམས་བཀའ་སློབ་ཟབ་མོ་མངོན་གྱུར་དམར་པོའི་ལམ་ལུགས་འཛིན་པ་རྒྱ་ཁྲམ་གུང་ཇག་རྣམས་མདོ་སྨད་ཁུལ་རང་ས་དང་ཉེ་བར་ལྷག་འབྱོར་ཟིན་པ་འདི་དག་སྐྱེ་འགྲོའི་བདེ་སྐྱིད་ཀྱི་གཤེད་མར་གཅིག་ཏུ་ངེས་ཤིང་ འདི་ག་རྒྱལ་ཁབ་དང་ས་གནས་བཅས་སུ་ལྷ་ལྷ་ཁ་ལ་གསུང་ཞུ་དང་འབྲེལ་བསྟན་འགྲོའི་བདེ་དོན་རྒྱལ་སྤྱིར་དགོངས་པའི་རྫོགས་རིམ་གཏོས་ཆེ་གནད་སྨིན་གནང་མུས་ཐོག་མདོ་ཕྱིའི་གནས་སའི་ས་སྲུང་གལ་གནད་ལ་གཞིགས་པའི་དཔུང་སྣོན་མཛད་བདེའི་གཏོང་ཕྱོགས་སོགས་ཕྱག་གྲོན་འཛེམ་མེད་གནང་དང་གནང་མུས་ཀྱིས་ཉེན་དཔུང་རང་སར་ཞི་བ་བྱུང་ཚེ་བརྗོད་མེད་དང་ཉེས་མེད་ཕ་རོལ་པོ་ནས་རང་སར་རྒོལ་ལྷག་བྱ་ལས་གནས་སྟངས་ཙམ་ལྷོ་བྱང་ས་གནས་གང་ནས་བྱུང་ཡང་དགྲ་མགོ་མ་རྙེད་པའི་གསུང་བཀའ་དོ་ནན་ཐུབ་པ་མ་བྱུང་ཐུབ་མེད་དང་། དེ་ཡང་གོ་ལག་མཛད་བདེ་སོགས་གཞན་མོས་མ་དགོས་པ་ཡོད་གཤིས། ཁྱེད་རང་དྲག་པོའི་འགོ་དམངས་རྣམས་ཀྱི་ལྷག་བསམ་བྱ་སྤྱོད་ལ་རག་ལུས་པས་རྒྱལ་བསྟན་རིན་པོ་ཆེ་འདི་ཉིད་སྐྱེ་དགུ་ཀུན་གྱི་བདེ་བའི་སྲོག་རྩ་གཅིག་ཏུ་ངེས་པའི་ཐོག་གཞུང་ཞབས་སེར་སྐྱས་གཙོས་ལྗོངས་འདིའི་སྐྱེ་བོ་དྲག་ཞན་ཚང་མར་གནམ་འོག་རྒྱལ་པོ་རྒྱལ་ཕྲན་སྤྱི་དང་མི་འདྲ་བའི་སྔར་དུས་སྐལ་བཟང་གི་ཁྲལ་རིགས་གནས་སྲིད་ཙམ་ལས་མེད་པར་ཕ་གཞིས་འཛིན་དབང་མི་རབས་སུ་རང་དགར་བདག་གིར་སྤྱད་འཐུས་སོགས་བཀའ་དྲིན་གྱི་གཟིགས་པ་ཇི་ལྟར་བསྐྱངས་པ་རང་རང་སོ་སོའི་བློ་ཡུལ་དུ་གྱུར་པ་ལྟར་ལ་བརྟེན། གསུང་བཀའ་རང་སྲོག་འདོར་ནུས་མི་ཞུ་བ་ཅི་ལ་སྲིད་ཀྱང་ཆུ་སྤྲེལ་དམག་དུས་སྐབས་སུ་ཡང་རང་རང་དཔའ་བོའི་སྙིང་རྫོང་བཙན་ཞན་ལ་རག་ལུས་བཞིན་དུ་ས་ཆ་དང་རྒྱལ་ཟླའི་དཔུང་ཡ་ལུས་མིན་སོགས་ལ་བསྙད་པའི་དོན་དུ་རང་སྐྱོན་གཡོ་ཟོལ་ཁོ་ནའི་རྐྱེན་གྱིས་གསེར་གྱི་ས་སྡེ་རྒྱ་ཆེ་དགྲ་ལག་ཏུ་ཤོར་རྐྱེན་སྐབས་དེའི་འགོ་བྱེད་སོགས་རྒྱལ་ཁབ་མདུན་སར་བཀའ་འགུག་བྱས་བྱུང་རྣམ་དབྱེའི་སྟངས་འཛིན་མཛད་རྩིས་མུར་བདག་ཅག་གི་བསོད་ནམས་ཀྱི་ཡོལ་གོར་མ་ཆུན་པས་༸གོང་ས་༸སྐྱབས་མགོན་རྡོ་རྗེ་འཆང་དགོངས་པ་ཆོས་དབྱིངས་སུ་མནལ་བའི་འཕྲོ་ཅན་དུ་ལུས་པར་ཀླུ་ཆུང་འགའ་ཞིག་ནས་རྨོངས་རྟགས་ཚོད་རྩིས་ཀྱིས་ངན་འབྲས་ཇི་ཡོང་མ་ངེས་པར་བརྟེན་སྔ་འཕྲོས་གུང་ཁྲན་སྐོར་ལ་རྡོ་རྗེ་ཟ་ས་སེར་སྐྱ་ཏྲེ་བོར་རང་རང་ས་སྲུང་འགན་འཁྲི་བགྱིས་པའི་ས་གནས་སོ་སོར་རྣམ་ཀུན་དལ་སྐབས་དགྲ་རྫོང་འཛིང་ཆ་སོགས་ངན་སེམས་སྤངས་པའི་ཟབ་ལས་དང་འབྲེལ། ཕ་རོལ་པོའི་རྒོལ་བ་ནམ་བྱུང་མཚམས་རང་ས་ནས་ཕྱིར་སྐྱོད་གོམ་གང་མེད་པའི་རང་སྲོག་བློས་བཏང་གི་འཐབ་འཛིང་ཞིག་གིས་དགྲ་བོ་ཀླད་འགེམས་ཐུབ་པའི་ཐབས་ཚུལ་ལྷུར་ལེན་གྱི་སྲི་ཞུ་ཞབས་འདེགས་སུ་སྨན་ལ་རང་རང་གཏམ་དོན་དགོངས་འདེགས་ཐུབ་པ་དགོས་ཤིང་། དེ་དོན་གཡུལ་རྒྱལ་དཔའ་བོའི་རྟགས་མ་ལོན་རིགས་ལ་མཇལ་བ་འགན་མེད་དུ་མ་སོང་བའི་གཟིགས་བཟོས་མི་དམན་པ་འཕྲལ་འཕྲལ་འཆར་འབུལ་བྱུང་བསྟུན་བསྩལ་རྒྱུ་ལས་གཏམ་དོན་ངོ་ཚ་ལས་འབྲས་བོར་བའི་ཁག་འདོགས་སྣ་ཚོགས་ཀྱིས་རང་རང་ས་ཁོངས་ས་དང་བ་སྤྲོད་གོམ་གང་འགོ་དམངས་སུ་ཐད་ནས་མཆིས་ཚེ་དེ་བསྟུན་དམག་སྲོལ་གྱི་ཉེས་སྤྱོད་དྲག་ཞན་ཕྱོགས་ལྷུང་གི་དབང་དུ་མ་སོང་བའི་སྐབས་འཕྲལ་སོ་སོར་སྤྱོད་དགོས། རྡོ་རྗེ་ཟ་ས་སེར་སྐྱ་ཏྲེ་བོར་ཡང་བཀོད་ཁྱབ་ཟུར་དུ་གཟིགས་ན་དེ་ལུགས་འགོ་བྱེད་མདའ་དཔོན་ནས་དམག་དཀྱུས་ཡན་ཚང་མས་དེ་ཚེ་སྔོན་ཚུད་བཞིན་སྤྱོད་པ་ཡིད་འདོམས་ཀྱིས། མེ་བྱི་ཟླ་བ་7པའི་ཚེས་12ལ། 1936ལོ་ཞེས་པའི་བཀའ་རྒྱ་ཛ་དྲག་དང་བྱེད་ནུས་གང་ཆེ་བསྩལ་ཡོད་པ་རེད། དེའི་སྔོན་ཙམ་ནས་ཁྱུང་པོ་དཀར་ནག་སེར་གསུམ་གྱིས་མཚོན་ཧོར་ཚོ་ས་ཁུལ་ནང་བར་སྐབས་ཤིག་ལ་གྲོང་པ་སྟོད་སྨད་དང་ནང་ཆེན་ཁུལ་ནས་དགྲ་རྒྱག་བཅོམ་འཕྲོག་ཡང་ཡང་བྱེད་པ་དང་ཡུལ་ནང་རྐུན་ཇག་སྡང་ཤུགས་ཇེ་ཆེར་སོང་སྟེ་བཙན་ཤེད་བརྡབ་གསིག་ཆེན་པོས་ཡུལ་ལུང་བག་ཕེབས་མེད་པར་གནས་སྟབས་ཡུལ་གྱི་སྡེ་དཔོན་མགྲིན་གཅིག་ནས་གཞུང་སར་རྐུན་ཇག་གི་ཉེན་སྲུང་དང་ཡུལ་སྤྱི་བདེ་འཇགས་སུ་འགོད་ཐབས་ཞུ་དོན་བཞིན་ཧོར་སྤྱི་མཁན་ཆུང་གྲགས་པ་རྣམ་རྒྱལ་ལ་སྐུ་སྲུང་རུ་དཔོན་ཀླུ་མོ་ཤར་ཅན་བསྐོ་གཏོང་མཛད་དོན་ཧོར་སྤྱིའི་གནས་གཞི་སྟེང་ཆེན་དུ་བྱས་ཏེ་ཇག་སྲུང་འགོ་དམག་ཁག་བགོས་འཛུགས་གཏོང་དང་འབྲེལ་ཞིབ་འཇུག་དང་ཇག་སྡེ་འཛིན་བཟུང་ཁྲིམས་ཞིབ་སོགས་གཞི་རྒྱ་ཆེ་ཙམ་ཚུགས་ཏེ་ནག་ཆེན་རིགས་ལ་ཡན་ལག་གཅོད་འབྲེག་སོགས་དཀར་ནག་དབྱེ་ཞིབ་དྲང་ཐིག་ཐོག་འཁེལ་བའི་ཁྲིམས་གཅོད་བྱེད་ནུས་གང་ཆེ་བྱས་པ་དེའི་སྐོར་ཕྱོགས་གང་སར་སྦི་ཆག་ཆེན་པོ་བྱུང་སྟབས་གང་ཙམ་ཞིག་ནས་དགྲ་རྒྱག་རེས་དང་རྐུན་ཇག་གི་མིང་ཙམ་མེད་པར་ཡུལ་ལུང་ཞི་བདེ་བག་ཕེབས་གང་ལེགས་བྱུང་རབས་དང་ཧོར་སྤྱི་དྲང་ལམ་གྱི་དྲག་རྩལ་དྲང་ཤུགས་ཞེས་གཞུང་དོན་མཚན་གྲགས་ཆེན་པོ་བྱུང་འདུག་དེ་ཙམ་ལ་རྒྱ་ནག་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་བོད་དུ་གདན་ཞུ་དང་སྐུ་སྲུང་ལ་བསྙད་དེ་རྒྱ་དམག་སྟོང་ཕྲག་སྐོར་བོད་ཕྱོགས་ཡོང་བཞིན་པའི་འབེལ་གཏམ་བོད་གཞུང་ནས་གསན་ཐོས་བྱུང་འཕྲལ་དབྱིན་གཞུང་ལ་བོད་ཀྱི་གནས་བབ་གཟིགས་ཞིབ་ཏུ་སྐུ་ཚབ་ཅིག་གཏོང་དགོས་ཞུས་པ་ལྟར་རྒྱལ་སྤྱི་ཨེབ་ཏྲ་ལུ་ཝིན་ལིན་ཏོན་ངོ་ལས་ལྷ་སར་བསྐོ་གཏོང་གནང་ཡང་ཁོང་པ་ས་ཆུ་འཕྲོད་མིན་ནད་མནར་གྱིས་འདས་གྲོངས་སོང་མཚམས་སླར་ཡང་རྒྱལ་སྤྱི་གསར་པ་བི་སིལ་གུ་ཏྲ་དང་རྒྱ་གར་ཤར་ཕྱོགས་ཀྱི་དམག་སྤྱི་དི་ཏི་ཨར་ཇེ་ནེ་ཏི་ནི་མི་ངོ་ལས་ལྷ་སར་འབྱོར་བར་སྣེ་ལེན་མཐོང་བཟོས་དང་པཎ་ཆེན་རིན་པོ་ཆེ་བོད་ཕེབས་སྐོར་རྒྱ་ནག་གཞུང་ལ་ལས་བྱ་གང་ཆེའི་བཀའ་མོལ་རིམ་པ་གནང་ཐོག་1935ལོར་རྒྱལ་བློན་བཀའ་གྲོས་དང་བོད་ལྗོངས་ཚོགས་འདུའི་གྲོས་ཆོད་བཞིན་པཎ་ཆེན་རིན་པོ་ཆེ་སྐྱོང་ཡུལ་བཀྲ་ཤིས་ལྷུན་པོར་ཞབས་སོར་འཕྲལ་འཁོད་ཐུབ་པའི་གསོལ་འདེབས་དང་འབྲེལ་ཕེབས་བསུའི་རིམ་པ་གྲ་སྒྲིག་ ཟབ་སེམས་བཟང་ཐོན་ཞུ་འདོད་ནན་ཅིང་བོད་གཞུང་སྐུ་ཚབ་དོན་གཅོད་བརྒྱུད་གློག་འཕྲིན་ཕུལ་བར་དོན་གཅོད་མཁན་དྲུང་ནས་ཀུན་གཟིགས་རིན་པོ་ཆེ་སར་ངོ་བཅར་གྱིས་གློག་འཕྲིན་སྤྱན་བསྟར་ཞུས་ཏེ་འཕྲལ་དུ་ཕྱིར་ཕེབས་མཛད་སླད་གསོལ་འདེབས་ཕྱག་འཚལ་ཞུས་འདུག་ཀྱང་། བཀའ་ལན་ཞལ་བཞེས་མ་གནང་བར་དུས་ཚོད་གང་ཙམ་སོང་རྗེས་གོ་མིན་ཏང་གཞུང་ནས་གསལ་བསྒྲགས་བྱས་གསལ། པཎ་ཆེན་རིན་པོ་ཆེའི་ལས་ཁུངས་ལྟེ་བ་ཟི་ལིང་དུ་འཛུགས་རྒྱུ་དང་། བོད་དུ་ཕེབས་སྐྱེལ་དང་སྐུ་སྲུང་སླད་རྒྱའི་དཔོན་དམག་500་སྐོར་གཏོང་བཞིན་ཡོད་ལུགས་ཐོག་པཎ་ཆེན་རིན་པོ་ཆེར་ནུབ་ཕྱོགས་ཁུལ་གྱི་དམིགས་བསལ་ཤེས་ཡོན་སྤྱི་ཁྱབ་ཅེས་མཚན་གསོལ་ཞིག་ཀྱང་ཕུལ་བ་སོགས་གོ་མིན་ཏང་གིས་བླ་གཞུང་གཉིས་དབར་འགལ་རྐྱེན་བཟོ་སླད་སྲིད་དོན་གྱི་དགོས་མཁོར་བེད་སྤྱོད་ཚོད་མེད་བྱས་དང་བྱེད་འཆར་ལ་བོད་གཞུང་ནས་ཀྱང་ངོས་ལེན་མེད་པར་སྐབས་སོ་སོར་དགག་རྒོལ་གནང་བ་དང་། དེ་མཚུངས་དབྱིན་གཞུང་ནས་ཀྱང་ནན་ཅིང་དབྱིན་གཞུང་སྐུ་ཚབ་བརྒྱུད་ངོ་རྒོལ་ཤུགས་ཆེ་གནང་འདུག། གསན་མཁན་རྣམ་པ་ཚོ། ཐེངས་འདིའི་ལེ་ཚན་ཞུ་མཚམས་ད་གར་བཞག་ནས་ལེ་ཚན་རྗེས་མའི་ནང་གོང་འཕྲོས་ཞུ་མཚམས་ནས་མུ་མཐུད་བརྒྱུད་བསྒྲགས་ཞུ་གི་ཡིན། ལེ་ཚན་འདི་གོ་སྒྲིག་དང་བརྒྱུད་བསྒྲགས་ཞུ་མཁན་འཇམ་དཔལ་ཕུན་ཚོགས་ཡིན། གསན་མཁན་རྣམ་པ་ཚོ། དེ་རིང་གི་ལས་རིམ་མཇུག་བསྡུ་མ་ཞུས་གོང་གསར་འགྱུར་གྱི་འགོ་བརྗོད་ཁག་ཅིག་བསྐྱར་དུ་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཇོརྗ་ཌབ་ལུ་བུཤ་མཆོག་གི་ཡུམ་བྷར་བྷ་ར་བུཤ་མཆོག་འདས་གྲོངས་སུ་ཕེབས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། ད་རིང་སྔ་དྲོ་ཐུགས་གསོའི་གསུང་འཕྲིན་ཞིག་ཁོང་ལ་སྩལ་གནང་མཛད་ཡོད་པའི་གནས་ཚུལ་འདུག། བོད་མཚོ་སྔོན་འབའ་རྫོང་གཙང་དགོན་དོན་གྲུབ་རབ་བརྟན་གླིང་གི་དགེ་འདུན་པ་འོད་ཆུང་རྒྱ་མཚོ་ལགས་དང་དགེ་འདུན་པ་གཞན་ཞིག་སྒེར་གྱི་སྐད་འཕྲིན་རྒྱབ་ལྗོངས་སུ་དྲ་རྒྱའི་བདེ་འཇགས་བཅའ་ཁྲིམས་དང་འགལ་བའི་པར་རིས་དང་རྩོམ་རིག་སྤེལ་བའི་ཉེས་མིང་འོག་ཁོང་གཉིས་ཟླ་བ་འདིའི་ཚེས་16་ཉིན་འབའ་རྫོང་ཉེན་རྟོག་ཁང་གིས་འཛིན་བཟུང་བཙན་ཁྲིད་བྱས་ཡོད་པ་དང་། རྗེས་སུ་དགེ་འདུན་པ་གཅིག་གློད་གྲོལ་བཏང་ཡོད་ཀྱང་། འོད་ཆུང་རྒྱ་མཚོ་ལགས་མུ་མཐུད་ནས་བཀག་ཉར་བྱས་ཡོད་པའི་གནས་ཚུལ་འདུག། ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ད་རིང་མ་ཡ་མར་གྱི་བྱང་ཕྱོགས་མངའ་སྡེ་ཀ་ཆིན་ནས་བཞུགས་སྒར་རྡ་རམ་ས་ལར་ཆེད་བཅར་ཞུས་པའི་སྐུ་ཚབ་འཐུས་མི་11་ཡོད་པ་རྣམས་ལ་མཇལ་ཁ་དང་མ་གཞིར་བཀའ་སློབ་སྩལ་གནང་མཛད་འདུག་ལ། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཁོང་རྣམས་མཇལ་འཕྲད་གནང་སྟེ་བོད་མིའི་སྒྲིག་འཛུགས་དང་བོད་ནང་གི་ཛ་དྲག་གི་གནས་སྟངས་སོགས་ཀྱི་སྐོར་ལ་ངོ་སྤྲོད་གནང་ཡོད་པའི་གནས་ཚུལ་འདུག། བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་མཆོག་གིས་ཀེ་ལི་ཕོར་ནི་ཡའི་གྲོང་ཁྱེར་སྦག་ལི་ནང་གི་གྲོང་ཁྱེར་སྤྱི་ཁྱབ་པ་མཆོག་དང་མཇལ་འཕྲད་གནང་བའི་གནས་ཚུལ་འདུག། ཡང་ཨ་མི་རི་ཀའི་CIA་གསང་བའི་ལས་ཁུངས་ཀྱི་འགན་འཛིན་མའིག་ཕོམ་ཕེ་ཡིས་བྱང་ཀོ་རི་ཡའི་ནང་ཕེབས་ནས་ཡུལ་དེའི་སྲིད་འཛིན་ཀིམ་ཇུང་ཨུན་དང་གསང་བའི་ཐོག་ནས་མཇལ་འཕྲད་བཀའ་མོལ་གནང་ཡོད་པའི་གནས་ཚུལ་འདུག། རྒྱ་ནག་གཞུང་གིས་ཡུ་གུར་སོགས་གྲངས་ཉུང་ཁ་ཆེའི་མི་རིགས་ཐོག་དྲག་གནོན་བྱ་རྒྱུ་གཏིང་ཟབ་ཏུ་བཏང་ནས། རྒྱ་ནག་ནུབ་ཕྱོགས་མངའ་ཁུལ་ཤིན་ཅང་ནང་ཁ་ཆེའི་མི་རིགས་སྟོང་ཕྲག་མང་པོ་འཛིན་བཟུང་བྱས་ནས་ཆབ་སྲིད་ཀྱི་བསམ་བློའི་སློབ་གསོའི་ར་བའི་ནང་ལ་བཅུག་ཡོད་པའི་གནས་ཚུལ་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་འདི་བཞིན་རིག་ལྡན་སྒྲོལ་མ་ལགས་ཀྱིས་བཀོད་སྒྲིག་གནང་བ་དང་། དཱ་ནེ་ཤི་ལགས་ཀྱིས་འཕྲུལ་གཏོང་ཕྱག་རོགས་གནང་ཐོག་ལེ་ཚན་ངོ་སྤྲོད་དང་གསར་འགྱུར་ཁག་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་གཅིག་ང་སེང་གེ་རི་བསོད་ནམས་ལྷ་མོ་དང་། གཅིག་གུས་པ་མཚོ་སྔོན་དངོས་གྲུབ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ་གནང་། ཐུགས་རྗེ་གནང་། Channel 4.